ཨོ་ཁེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ཨ་ནི་ཚང་མ་ལ་བདེ་པོ་ཡིན་གྱི་རེད། ཨོ་ཁེ། ད་ལྟ་བི་ཌིའོ་འདི་ཁྱོད་རང་ཚོ་ད་ཐམ་ནེལ་མཐོང་ཡིན་གྱི་རེད། པེ་ཤ་མང་པོ་ཞེ་པོ་ཅིག་ཨ་ནི་བཞག་བཞག་རྒྱུ་ཅིག་རོ། ད་དེ་ག་རེ་ལ་ངས་ཁྱོད་རང་ཚོ་ལབ་ན་རོ། དང་པོ་ཡོ་ལའིཀ་ཤེར། ལའིཀ་ཅིག་བྱེད་རོགས་བྱེད། ཨ་ནི་ཤེར་བྱེད་རོགས་བྱེད། སོ་སོ་གྲོགས་པོ་གྲོགས་མོ་ཕེ་མི་ལི་དང་འཛོམས་དུ་རོ། ཨ་ནི་འདི་གལ་ཆེན་པོ་རེད། འདི་བི་ཌིའོ་དཔེ་གལ་ཆེན་པོ་ཡིན། ད་ཁྱོད་ཚོ་ཧ་གོ་རེད། འདི་སྔོན་དེ་ལ་ང་ཚོ་TCB་བེ་རི་ཡུ་ནའི་ཊེཌ་ཕུཊ་བོལ་རྩེད་ག་འགྲོ་རེད། དུ་དུ་ད་ང་ཚོ་ལས་ཀ་མང་པོ་ཅིག་བྱས་ཡོད་རེད་རོ། ང་མེ་ནེ་ཇར་ཆགས་བསྡད་ཡོད་རེད། རྒྱལ་པོ་ལགས་རྒྱལ་མཚན་ཨེ་སིས་ཊེན་མེ་ནེ་ཇར་རེད། ཨ་ནི་ཚེ་རིང་ཨེ་ཀའུན་ཊེན་རེད། ད་ང་ཚོ་ཊིམ་འདི་ཁྲིད་ནས་རྡ་རམ་ས་ལ་འགྲོ། རྡ་རམ་ས་ལ་མ་འགྲོ་སྔོན་ནས་དང་པོ་ལས་ཀ་མང་པོ་ཞེ་པོ་ཅིག་བྱས་ཡོད་རེད། ལོ་ཊ་རི་གཏོང་ཡོད་རེད། ཊི་ཀེ་ཊི་བཙོང་ཡོད་རེད། ཨ་ནི་ཇར་སི་བཙོང་ཡོད་རེད། ཨ་ནི་ཀོན་སར་བཙུགས་ཡོད་རེད་ཡོ། ཨ་ནི་ང་ཚོ་ད་དེ་ཀོན་སར་དེ་ནང་ལོགས་ལ་ཨ་ནི་ང་ཚོ་ཞལ་འདེབས་བྱུང་ན་ཞལ་འདེབས་གནང་རོགས་གནང་ལབ་ནས་བྱས་ཡོད་རེད། ད་དེ་ནང་ལོགས་ལ་མི་མང་དེ་ཚོས་རོགས་པ་ཡོད་ཡག་པོ་བྱས་སོང་ར། ཨ་ནི་ཤོ་ལྟ་ག་ཀོན་སར་ལྟ་ག་དཔེ་མང་པོ་སླེབས་སོང་། ད་དེ་མང་པོ་སླེབས་པ་ཙམ་གྱིས་ཁོ་རང་ང་ཚོ་ལ་དངུལ་རག་བསྡད་ཡོད་ར། འོ་དེ་གང་ཟག་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཚང་མ་ལོ་ར། ཨ་ནི་ད་ང་ཚོ་འོ་དེ་འདྲ་ཞིག་ད་ང་ཚོ་གི་དང་པོ་TCB་ད་ལྟ་ང་ཚོ་ད་འགན་ལེན་དུས་ག་ལ་དང་ཤོས་འགོ་བཙུགས་དུས་ག་འདྲ་བཙུགས་ལབ་ན་པེ་ཤ་སྦ་ཁུག་ནང་པེ་ཤ་བཅད་ཡོད་མ་རེད་ཡ། སྒོར་མོ་ཀླད་ཀོར་རེད། ཨ་ནི་ཀླད་ཀོར་ནས་འགོ་བཙུགས་རེད། ང་ཚོ་ཚེ་རྡོ་རྗེ་གི་ཀེ་ཧྥེ་ལ་རོ་ཐོག་ཁ་ལ་ང་ཚོ་ཚོགས་འདུ་ཚོགས་རེད། ཨ་ནི་དུ་དུ་ང་ཚོ་དངུལ་བཅད་ཡོད་མ་རེད་ཡ། ད་ང་ཚོ་གི་ཅིག་བྱེད་ཀྱི་ཡིན་ལབ་དུས་ག་ལ་དེ་ནི་ང་ཚོ་གི་ཨོ་ཁེ་སང་ཉིན་ནས་ཉི་མ་ཁ་ཤས་ཅིག་ལམ་སང་ཁོ་རང་ང་ཚོ་གི་ཕུཊ་སལ་བཙུགས་རེད། ཕུཊ་བོལ་ཊོར་ན་མེན་ཊི་ཆུང་ཆུང་ཞིག་བཙུགས་རེད་རོ། དེ་བཙུགས་དེ་ག་ཅིག་བཙུགས་ལབ་ན་དང་པོ་ང་ཚོ་དངུལ་ཅིག་བྱུང་དགོས་རོ། འོ་དེ་ཆགས་ཡ་ཆེད་དུ་ནི་ང་ཚོ་གི་ཕུཊ་སལ་ཊོར་ན་མེན་ཊི་ཅིག་བཙུགས་རེད། སྒོར་མོ་པེ་ཤ་བཅད་ཡོད་མ། བེང་བེ་ལེན་སི་ཛི་རོ་རེད། ཛི་རོ་ནས་འགོ་བཙུགས་རེད། ཨ་ནི་ཕུཊ་སལ་དེ་བྱེད་དུས་ག་ལ་སྒོར་མོ་5000་ཅིག་ང་ཚོ་ད་ག་ཚོད་ཁེ་བཟང་རག་སྒོར་མོ་5000་ཅིག་དེ་ཊོར་ན་མེན་ཊི་བཙུགས་ནས། ད་སྒོར་མོ་5000་ནས་བྱས་ཏེ་ག་ལེ་ག་ལེ་འགོ་བཙུགས་རེད། ད་ང་ཚོ་འགོ་བཙུགས་སྟངས་བྱེད་རོགས་འདྲ་བྱས་འགོ་བཙུགས་ར། ཨ་ནི་དེ་ནས་ཀོན་སར་བྱས་བྱས། ཨ་ནི་ང་ཚོ་ཇར་སི་བཟོ་ཡ་བྱས་ཡ། ཨ་ནི་ལོ་ཊ་རི་བཙོང་ཡ་བྱས། དེ་ཚོ་གང་ཟག་འདྲ་བྱས་འགོ་བཙུགས་བྱོས་ད་གང་ཟག་འོ་དེ་གཅིག་བྱས། ད་དེ་ངས་ཁྱོད་རང་ཚོ་ཤེས་ངེས་འགྲོ་སོང་ར། ད་གལ་སྲིད་དོ་སྣང་ཡོད་མཁན་དེ་ཚོ་ཉན་གྱི་རེད་ར། དོ་སྣང་མེད་མཁན་དེ་ཚོ་ནི་མེད་རྒྱུ་རང་ར་བྱས་ཡ་མ་ར། འོ་དེ་གཅིག་བྱས་ར། ད་དེ་ནས་ང་ཚོ་ཕར་འགྲོ་རེད། ཕུཊ་བོལ་རྩེད་ག་འགྲོ་རེད། ཨ་ནི་ཕུཊ་བོལ་རྩེད་དུས་ག་ལ་ད་ཁྱོད་རང་ཚོ་ཧ་གོ་གི་རེད་ཡ། ང་ཚོ་ཊིམ་ཌོ་བྱེད་དུས་ག་ལ་ད་དེ་ཌོ་ཆགས་འགྲོ་གི་རང་ཞིག་ཌོ་བྱེད་དུས་ག་ཚང་མ་མདུན་ལ་བྱེད་དགོས་རེད། ཀེབ་ཊེན་དང་མེ་ནེ་ཇར་ཚང་མ་མདུན་ལ་བྱེད་དགོས་རེད། ཡིན་ནའི་ང་ཚོ་སྟབས་སྡུག་ག་ཅིག་ལ་ང་ཚོ་ག་ཆགས་སོང་ལབ་ན། ང་ཚོ་མེཆ་དང་པོ་གཉིས་པ་ཞིག་ཡོད་རེད་བ། ཞོགས་ཀའི་ཆུ་ཚོད་9་པ། དེ་རིང་རྩེ་བ་ཡིན་ན་སང་ཉིན་ཞོགས་ཀའི་ཆུ་ཚོད་9་པ། མེཆ་གཉིས་ཆ་དེ་ག་རང་ཆགས། ཨ་ནི་ང་ཚོ་པུལ་འདི་ཁོ་རང་ནང་ལོགས་ལ་གུ་རུབ་འདི་ནང་ལོགས་ཁོ་རང་ལ་ཡིན་ན་ང་ཚོ་ཊིམ་ཚང་མ་ད་ཁ་ལོ་ཡག་ག་ཡག་ག་ཁྲ་ག་ཁྲ་ག་ཅན་ཅན་ཁེ་སོང་ར། ད་འདི་ང་ཚོ་བྱས་ད་ཡོད་མ་རེད། ད་ཡིན་ནའི་ད་ཁེ་སོང་ལབ་ཡ་ཅིག་ར། ཊིམ་ཨེ་ཝ་རེཇ་འགྲོ་ཡིན་ན་ད་འགྲིག་གོ་ར། ད་མང་ཆེ་ཁོང་ཚོ་ང་ཚོ་ཊིམ་ཡག་པོ་ཅན་ཅན་ཁེ་སོང་ང་ཚོ་ཡིན་ད་ཡོད། སོ་ད་དེ་རིང་རྩེ་རེད། ལྡི་ལི་མཉམ་དུ་2-1་གི་ང་ཚོ་ཤོར་རེད། ད་ང་ཚོ་པུལ་ང་ཚོ་ཤུགས་ཡོད་རྒྱ་རྩེ་སོང་ར། སྙིང་རྗེ་དཀའ་ལས་ཡོད་རྒྱ་རྩེ་རེད། དེ་རིང་ཤི་མ་ཤི་རྩེ་རེད། སང་ཉིན་ཞོགས་ཀས་ཡར་ཞོགས་ཀས་ད་ང་ཚོ་ཞོགས་ཀས་ཆུ་ཚོད་9་པ་མེཆ་ལབ་དུས་ཁྱོད་རང་ཚོ་ཧ་གོ་ར། ང་ཚོ་ཆུ་ཚོད་5་པ་5་ཕྱེད་ཀ་ལ་ཡར་ལངས་དགོས་རེད་ད། དངོས་གནས་ལན་ད་ཆུ་ཚོད་5་ཕྱེད་ཀ་དེ་བ་ཡར་ལངས་དགོས་རེད། ཨ་ནི་གྲ་སྒྲིག་བྱེད་དགོས་རེད། ཨ་ནི་བྷྲེག་ཕ་སི་སྔ་པོ་ཟ་དགོས་རེད། བྷྲེག་ཕ་སི་ཟ་བ་ད་ལམ་སང་ཕུཊ་བོལ་རྩེ་ཐུབ་མ་རེད། ང་ཚོ་ཁོ་ཅིག་རུ་ཊིན་ཨེ་འདྲས་འགྲོ་བསྡད་ཡོད་རེད་ད། མེཆ་དང་པོ་དེ་འདྲ་ཕྱིན་འགྲོ། ཆུ་ཚོད་5་པ་ལངས་རེད། ཚང་མ་ཝོག་འགྲོ་རེད་ཡ། ཡ་ཝོག་འགྲོ། ཝོག་དེ་ཡ་ན་དི་སའིཌ་ལ་ཝོག་ཡར་འགྲོ། མར་སླེབས། ཨ་ནི་བྷྲེག་ཕ་སི་ཟ། ཨ་ནི་ཚང་མ་ཁྲུས་རྒྱབ་གྲ་སྒྲིག་བྱེད་ཡ། ཨ་ནི་ད་ཟ་རྒྱུ་དེ་ད་དེ་མགྱོགས་པོ་མགྱོགས་པོ་ཞུ་རུ་གོ་རོ། ད་དེ་ལྷོད་ལྷོད་བྱིན་དེ། མར་སླེབས་ཆུ་ཚོད་9་པ་སེམས་དཀྲུག་གོ་དེ་ག་རང་། འོ་དེ་གཅིག་བྱས། མེཆ་གཉིས་པ་ཞིག་རྩེ་སོང་། དེ་རང་ཅག་ཆུ་ཚོད་9་པ། ཡང་ང་ཚོ་ཆུ་ཚོད་5་པ་ཞོགས་ཀས་སྔ་པོ་ཆུ་ཚོད་5་པ་ལ་ཡར་ལངས། དེ་ག་རང་རུ་ཊིན་འགྲོ། དེ་ང་ཚོ་ནེག་སི་མེཆ་དེ་ལ་ང་ཚོ་པུལ་མང་ཆེ་ཐང་ཆད་ཚར་ཤག་རོ། སྙིང་རྗེ། ཐང་ཆད་དཀའ་ལས་ཁག་ཧབ་ཊེམ་རྗེས་དེ་ལ་དེ་ནི་དེ་བཤད་དེ་འདྲ་ཕྱིན་ད་ཁ་ལོ་ད་འདྲ་ཕྱིན་གོལ་མང་པོ་ཅིག་ཟེར་ད་ང་ཚོ་ཡ། དེ་གཅིག་བྱས། ད་ནེག་སི་ཌེ་དེ་ལ་ང་ཚོ་ཆུ་ད་ནེག་སི་ཌེ་དེ་ལ་བྷྲེག་ཡོད། ད་ང་ཚོ་ནེག་སི་ཌེ་དེ་ལ་བྷྲེག་རག་སོང་ར། ཉི་མ་གཅིག་བྷྲེག་དེ་བྷྲེག་རག་པ་ད་ང་ཚོ་རེ་སི་ཡག་པོ་དཔེ་བྱས་ཡོད། སེམས་ཤུགས་ཆག་མེད་རོ། ད་དུང་ང་ཚོ་ད་ང་ཚོ་ཤོར་རེད་དེ་ནི་སེམས་ཤུགས་ཆག་མེད། ད་ང་ཚོ་མེཆ་གསུམ་པ་དེ་ཡིན་གཅིག་མིན་གཅིག་ཐོབ་ཀྱི་ཡིན་ལབ་ནས་ཡོད་ར། འོ་དེ་འདྲ་བྱས་ནས་ང་ཚོ་གི་སེམས་ཤུགས་མ་ཆག་ནས་བསྡད་ཡོད། ད་མེཆ་ཉི་མ་གཅིག་དེ་འོ་དེ་རེ་སི་རག་རེད། ཨ་ནི་སང་ཉིན་དེ་ལ་ང་ཚོ་ཨ་ནི་སྤོག་ར་ཡིན་ཟེར། སྤོག་ར་ཡིན་ཁྱོད་ཚོ་རྩེ་དུས་མཐོང་ཡོད་ཅིག་མཐོང་ཡོད་ར་བི་ཌིའོ། ང་ཚོ་1-0་གི་ང་ཚོ་ཐོབ་རེད་ད་ཚུ། ད་ང་ཚོ་ཁྱོད་རང་ཚོ་ད་དེ་ཁ་ཆེན་ལབ་རྒྱུ་ཡོད་ལབ་ན་ང་ཚོ་ཀ་སི་ཅུ་ཨེ་ཤན་ཁ་ཤས་ཨེ་འདྲ་ཆགས་སོང་ལབ་ནས་ཡོད། ང་ཚོ་ཊིམ་སྡུག་ཅག་ག་མེད་ར། དངོས་གནས་ཊིམ་སྤུ་གུ་གང་ཚ་ང་རང་ཚོ་ནང་ལོགས་སྤུ་གུ་རང་གི་རྩེ་རེད། ང་རང་ཚོ་ནང་ལོགས་སྤུ་གུ་གི་ཀོ་ལི་ཊི་ཅིག་བཏོན་ཡོད་རེད་ཡ། ཡིན་ནའི་ད་སྟབས་སྡུག་ག་ཅིག་ལ་ང་ཚོ་འདི་གོལ་མང་པོ་ཟས་སོང་། འདི་ང་ཚོ་ཨེ་འདྲ་ཅིག་ད་ཀོན་ཌི་ཤན་གཅིག་དེ་ལ་བའི་རྒྱུ་ནི་ཆགས་སོང་ལ་ནི་ཡོད། ཀོན་ཊི་ནིའུ་ཉི་མ་གཉིས་ལ་ཀ་ཏར་ཞོགས་ཀས་སྔ་པོ་ཆུ་ཚོད་5་ལངས། ཆུ་ཚོད་9་པ་ལ་མར་ཐང་ག་སླེབས་ཚར་བ་བྱུང་། 9་པ་ལ་མེཆ་འགོ་བཙུགས་གོ། That means ང་ཚོ་ཆུ་ཚོད་ས་8་པ་7་དང་ཕྱེད་ཀ་ཙམ་དེ་བ་ལ་ང་ཚོ་མར་སླེབས་ཤེས་ཡོད། དེ་འདྲ་བྱས་ནས་ང་ཚོ་དེ་ཞིག་དཀའ་ལས་སྤྲད་སོང་ལབ་ར། ཨ་ནི་ཉི་མ་གཅིག་རེསི་རག་རྒྱུ་དེ་ཨ་ནི་ནེག་སི་དཔེ་ཡག་པོ་རྩེ་ཐུབ་འདུག་ར། སྤུ་གུ་ང་ཚོ་གཟུགས་པོ་རང་ཅག་ཤུགས་ཡོད་ར། ད་ཨེ་ནར་ཇི་ཅིག་ཡོད་ར། དེ་རང་ཅག་སླེབས་འདུག་ད་ཊིམ་གཞན་པ་འགྲོ་ཡིན་ན་ར་ད་ང་མང་པོ་མཐོང་སོང་ར། ཊིམ་ཁ་ཤས་ཉི་མ་གཅིག་མེཆ་རྩེ་འདུག་ར། ཉི་མ་གཉིས་གསུམ་སྟོང་པ་རེད་འདུག་འདི་ནེག་སི་མེཆ་རྩེ་ར་ཡི་འདུག་ར། ཨ་ནི་ཁོ་རི་ཀ་བ་རི་བྱེད་ལ་ཡོད་ཡག་པོ་འདུག་ཁོང་ཚོ་ཡོད། ད་ང་ཚོ་ལ་འདི་ཆགས་མ་སོང་ལ། ང་ཚོ་ལ་འདི་བྱུང་མ་སོང་ར། ང་ཚོ་ལ་འདི་ཁ་ཤས་ཁ་ཤས་པུལ་ནང་ལོགས་ལ་འདི་ཆགས་ཀྱི་རེད་ར། ཁ་ཤས་ལ་ཁེ་བཟང་རག་ཡ་རེད། ཁ་ཤས་ལ་གྱོང་རག་ཡ་རེད། ད་དེ་ང་ཚོ་གྱོང་རག་ཡ་ག་ཅིག་དེ་ནི་ང་ལ་སླེབས་སོང་ར། པུལ་དེ་རེསི་ཞེ་དྲག་མེད་སྐྱོ་དེ་འདྲ་ག་ལ་ཆགས་སོང་ལ། འོ་དེ་ཅིག་རང་ཚོ་ལ་ངས་འགྲོ་སོང་། ད་དེ་བི་ཌིའོ་དེ་ཅིག་རུག་པོ་ཆགས་སྲིད། ད་ལྟ་ངས་སྐད་ཆ་ཁ་མ་ནི་ངས་ལབ་མེད་ར་ཞེ་དྲག་ག་ལ་ན་ང་ཚོ་དེ་དེ་འདྲ་ཆགས་པ་ནས་ཕྱིན་ཡོད། ང་ཚོ་སྤུ་གུ་ང་ཚོ་ཉོབ་ཤི་ཤི་མ་ཤི་ཉོབ་ཤི་ར་སྙིང་རྗེ། ད་བྱས་མི་འདུག་ད་ག་ཅིག་ད་འོ་དེ་འདྲ་བྱས། དེ་ནས་མི་མང་དེ་ཚོ་ཡང་ཉོབ་ཡོད་རེད། ཨ་ནི་སྦྱིན་བདག་རྣམ་པ་ཡང་ཉོབ་ཡོད་རེད། ཚང་མ་ཉོབ་ཡོད་རེད། ཨ་ནི་འོ་དེ་ལ་དགོངས་དག་ཞུ་ཡ་ཡིན་ར། ཨ་ནི་ང་ཚོ་རྐང་བཙུགས་ནས་འདི་ཆ་སྐྱོ་བྱེད་སྐྱོ་དེ་འདྲ་ག་མ་རེད། སི་ཅུ་ཨེ་ཤན་ནས་འདི་ཆགས་ཡོད་རེད། ཨ་ནི་གཅིག་ག་ལ་ང་རང་ཚོ་ད་ལོ་ག་རེ་ཡག་པོ་ཆགས་ཡོད་རེད་ལབ་ན། གོལ་ག་ཚོད་ཟས་ནས་རེད་ར། ཤོར་ནས་རེད། ང་ཚོ་གི་མེཆ་བཟོ་བ་དང་ལག་པ་སྤྲད་རེད་བ། ཨ་འདྲ་བྱས་ནས་ང་ཚོ་མར་ཐང་ག་ནས་མར་ཨ་འདྲ་བྱས་ནས་ཐོན་ཡིན་ལ་ཡང་ར། དགྲ་འཁྲུག་པ་བྱས་མེད་སྐྱོ་ར། བིར་ལ་དེ་ནམ་རྒྱུན་མིང་ཏེ་ཞིག་ད་ག་ལ་བ་ཏེ་ཟང་ཟིང་ཚ་བོ་རུ་བཟོ་བ་བྱེད་དོ། ད་འོ་དེ་དེ་ཆ་འདུག་ག་ལ་མང་པོ་ཅིག་དེ་སྨྱོས་བསྡད་པ་ལས་ཆ་ཡོད་རེད་བ། ད་སོ་ད་this time ང་ཚོ་སྐབས་ལ་ཨ་འདྲ་བྱས་མེད་ཟེར་བ། ལག་པ་སྤྲད་ལོས་ལོས་བྱས་འཆམ་པོ་བི་ཡོད། ང་ཚོ་སྤུ་གུ་དེ་ཚོ་ཡོད། ཕུཊ་བོལ་རྩེད་དེ་ངའི་སྤུ་གུ་དེ་ཚོ་འཆམ་པོ་བི་ཡོད་རོ། དགྲ་འཁྲུག་པ་བྱས་ཡོད་མ་རེད་ལ་བྱུང་བི་ཡོད་མ་རེད་རོ། ཁྱོད་རང་ཚོ་ཧ་གོ་བ་རོ། འོ་དེ་འདྲ་ཅིག་ང་ཚོ་གི་ད་ལོ་མིག་དཔེ་སྟོན་ཐུབ་རེད་རོ། ཨ་ནི་ང་ཚོ་བིར་སྤུ་གུ་བིར་ཊིམ་ཤོར་སོང་དེ་ནས་དགའ་དགའ་སྤྲོ་སྤྲོ་ག་ལ་ཅིག་ཡིན་ནོ་རྩེད་མོ་རྩེས་སོང་རོ། ཡག་པོ་རྩེད་མོ་ཡག་པོ་རྩེས་སོང་ཨ་ཅིག་ཨ་འདྲ་ཅིག་སྐད་ཆ་ཅིག་ཆགས་ཡོད་ད་ལྟ། ད་འོ་དེ་ང་ཚོ་མུ་མཐུད་བྱེད་ཡ་ཡིན་ཟེར་བ། མ་འོངས་པ་ཡིན་རེད། དགྲ་འཁྲུག་པ་མེད་སྐྱོ་རྩེད་མོ་ཡག་པོ་རྩེ་ཐུབ་ཡ་ཅིག་ད་དེ་ཐབས་ཤེས་བྱེད་ཡ་རེད་ར་ང་ཚོ། ཨ་ནི་ད་ད་ལོ་གཅིག་ག་ལ་ང་རང་ཚོ་སྤུ་གུ་རང་རེད་ལ་འདི་ཞུ་ཡ་ཅིག་གལ་ཆེན་པོ་དཔེ་ཆགས་ཡོད། ང་རང་ཚོ་སྤུ་གུ་རང་ལ་གོ་སྐབས་རག་ཡོད་རེད་ར། འོ་དེ་ཁྱོད་རང་ཚོ་ཧ་གོ་རོགས་བྱེད་ལ། ཕྱི་ལོགས་ནས་མི་ཆེད་སྐད་བཏང་ཡོད་མ་རེད་ཡ། ད་འོ་དེ་ལ་བར་ད་ང་རང་ཚོ་ནང་ལོགས་རང་གི་སྤུ་གུ་ལ་གོ་སྐབས་སྤྲད་པ་ཡིན་ན་ད་ད་ལྟ་ཁ་སང་ང་ཚོ་རྩེ་ཡོད་རེད། ནི་ཡག་པོ་དཔེ་རྩེ་ཡོད་རེད། ད་སྙིང་རྗེ་ཡག་པོ་དཔེ་རྩེ་ད། ཡིན་ནའི་ད་ཊིམ་ཁ་ཤས་ལ་ཐུག་མ་ཐུག་འདུག་ཆ་ཡོད་རེད་བ། ད་ཊིམ་ཡག་པོ་དེ་འདྲ་ཡང་ད་ཊིམ་ཡག་པོ་འདི་ཚོ་ག་ལ་མང་ཆེ་ཕྱི་ལོགས་ཉོ་རྒྱུ་དེ་འདྲ་ཅན་ཅན། So that means ནམ་རྒྱུན་ནི་ཕྱི་ལོགས་ཉོ་མཁན་འདི་ཚོ་ད་རྩེ་བསྡད་མཁན་དེ་འདྲ་རེད། རྟག་པར་རྩེ་བསྡད། ཉི་མ་རྟག་པར་རྩེ། ཊོར་ན་མེན་ཊི་རྩེ་བསྡད་མཁན། འོ་དེ་འདྲ་ཡིན་དུས་ག་ལ་དེ་ནི་ང་ཚོ་ཡང་འདི་ཁེལ་བ་ཡིན་ན་ནི་ང་ཚོ་དེ་སི་གྱོང་རག་ཡ་ཅིག་བ། ཡིན་ནའི་ང་ཚོ་ནང་ང་ཚོ་ད་བིར་ནང་ལོགས་ལ་ག་རེ་པོ་རོབ་ལེམ་ཡོད་ལབ་པ་ཡིན་ན། ང་ཚོ་བིར་ནང་ལོགས་ལ་ག་རེ་པོ་རོབ་ལེམ་ཡོད་ལབ་ན་ང་ཚོ་སི་པོར་ཊི་སི་གི་ཕེ་སི་ལི་ཊི་ཞེ་དྲག་ཡོད་མ་རེད། དངོས་གནས་ལབ་ཡིན་ན། འཁྲུངས་སྐར་ཅིག་གླིང་རེད། འདི་བི་ང་ཚོ་བ་བི་ཊེས་གྷ་རའུན་ཌི་ཅིག་ཡོད་རེད་བ་ལ། དེ་ལ་ང་ཚོ་རྩེ་དེ་ད་དེ་བི་ཐང་ཀ་པད་ཞེ་དྲག་ཚོ་ཅིག་བརྡབས་ན་རྨ་བཟོས། སྐེད་པ་ནེ་བ་ཆག་ཆག་ཡ་དེ་རེད། རྐང་པ་ཊུ་ཝིསི་ཆག་ཡ་དེ་རེད། དེ་འདྲས་ལ་ང་ཚོ་ཀོན་ཌི་ཤན་དེ་འདྲས་ག་ལ་འཁྲུངས་སྐར་འགྲོ་རྩིས་ཡོད། ཨ་ནི་ཡོད་མ་རེད། ཨ་ནི་ང་ཚོ་གཞན་པ་འདི་ཕུཊ་བོལ་ལོ་གསར་ཅིག་རྩིས་རེད། ལོ་གཅིག་ནང་ལོ་འདི་མ་གཏོགས་ཡོད་མ་རེད། དངོས་གནས་ལབ་ན་ང་ཚོ་སྤུ་གུ་འདི་ཚོ་ཡོད། ད་ང་ཚོ་སྡེ་བ་ལ་ཐང་ཀ་ཡག་པོ་ཅིག་པོ་རོ་ཝའིཌ་བྱེད་ཐུབ་ན་ཡོད། ང་ཚོ་གང་ཟག་གི་གང་དེ་ངའི་ས་གནས་གང་གང་ས་ནས་ཡོད། ང་རང་ཚོ་ཅིག་བོད་ནང་ལོགས་ནས་ཅིག་ཐང་ཀ་ཡག་པོ་ཅིག་ཆགས་ཐུབ་ན་ནི་ང་ཚོ་མ་འོངས་པ་དངོས་གནས་ལབ་ན་ང་ཚོ་ཀབ་ཅིག་ཡོད་ར། ཇི་སེམས་ཀབ་དེ་ང་ཚོ་ཚུར་འཁྱེར་ཐུབ་རེད་བསམ་གི་འདུག་གཞན་པ་མི་འདོད། ང་ཚོ་འདི་ཡོད་མ་རེད། དངོས་གནས་ཕེ་སི་ལི་ཊི་སྤུ་གུ་དེ་རྩེ་མཁན་ད་དཔེ་གྲུག་འདུག་ད་ཉིན་རྩེ་ས་ཡོད་མ་རེད། མེན་འུ་དེ་ཆགས་ཡོད་དོ། རྩེ་ས་ཡོད་པ་ཡིན་ན་ད་སའུ་ཐི་ད་ད་རོ། ཐང་ཀ་ཨེ་འདྲ་ཆེན་པོ་ཆེན་པོ་འདུག་ནས་འདུག་ར། ཨ་ནི་མཉམ་དུ་གར་འདུག་ག་དུས་ནས་ཊོར་ན་མེན་ཊི་ཡོད་པ། ཊོར་ན་མེན་ཊི་ཡོད་པ། ད་ཁོང་ཚོ་སྤུ་གུ་ཕྱི་ལོགས་ཉོ་དགོས་ཡ་རི་ཟན་སྐོར་ཡོད་མ་རེད། ཁ་ནང་ལོགས་སྤུ་གུ་རྟག་པར་རྩེ་ཐུབ་པ་ཡར་རྒྱས་འགྲོ་ར། ང་ཚོ་ད་ཡོད་མ་རེད། སྙིང་རྗེ་རྩེ་ས་ཡོད་མ་རེད། ད་དེ་ལ་ང་ཚོ་གཅིག་ག་ལ་ག་ལ་འོ་བསམ་ས་ན་ང་ཚོ་ཏི་སི་ཝི་ཅོན་ཏ་ར་དང་ཨ་ནི་ཏི་སི་ཝི་སུ་ཇཱ་ལ་སློབ་གྲྭ་འགན་འཛིན་ཡོད་ར། གཉིས་ཆ་ལ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ལ། ག་ལ་ང་ཚོ་ཁ་སང་དེ་བ་ལ་ ཕུཊ་བོལ་པེག་ཊིས་བྱེད་དུས་ག་ལ་ཡོ། ཐང་ག་གཡར་སོང་ར། འོ་དེ་དཔེ་དགའ་བོ་བྱུང་། ག་ཅི་ང་ཚོ་ཐང་ག་ཡོད་མ་ར། ཨ་ནི་ཁོ་རང་ཚོ་གི་ཨན་ཌར་སི་ཊེན་ཌི་བྱས་ནས་ཐང་ག་གཡར་སོང་ར། ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་འོ་དེ་ལ་ར། ཨ་ནི་འོ་དེ་ཐང་ག་དེ་བེད་སྤྱོད་ཞུ་བྱུང་སོང་། ང་ཚོ་ག་ལ་པེག་ཊིས་མེཆ་རྩེ་ཡ་ལ་ར། གཞན་པ་ང་ཚོ་སྙིང་རྗེ་BTS་གི་གྷ་རའུན་ཌི་ཝར་ཝར་ཅིག་ཡོད་རེད། འོ་དེ་ལ་ང་ཚོ་འཚང་ཁ་བརྒྱབ་ནས་ཅིག་རྩེ་འདྲེ་འགྲོ་ཕྱིན་བསྡད་ཡོད། སྙིང་རྗེ་པེག་ཊིས་བྱེད་བྱེད་འོར་ད། མ་འོངས་པ་འདི་འགྲོ་ཅིག་ཐང་ག་ཡག་པོ་ཅིག་བྱུང་བ་ཡིན་ན་ང་ཚོ་ལ། ཨ་ནི་ངས་ཀྱི་འུ་ནས་ལན་ད། ང་ཚོ་སྤུ་གུ་གང་ཚ་ཡར་རྒྱས་དཔེ་འགྲོ་གི་རེད་བསམ་གི་འདུག་ར། སྤུ་གུ་གང་ཚ་ལ་པོ་ཊེན་ཤལ་འདུག་ད། པོ་ཊེན་ཤལ་འདུག་ར། སྙིང་རྗེ་རྩེ་ཐུབ་ཡ་ད་རྩེ་ཡ་གི་སི་ཀིལ་དེ་ཚོ་འདུག་ཡིན་ནའི་ད་དེ་རྟག་པར་ཀོན་ཊི་ནིའུ་བྱེད་ཐུབ་པ་བྱེད་དགོས་ར། དེ་བྱེད་ཐུབ་ཡ་ལ་ཐང་ག་དགོས། ཐང་ག་ཡོད་ན་ཨ་ནི་རྟག་པར་རྩེ་ག་སླེབས་དགོས་ར། སྙིང་རྗེ། ཐང་ག་མེད་ན་ཨ་ནི་ལྷག་འགྲོ་འདུག་ད། ཅིག་ཨེ་འདྲ་འགྲོ་ཅིག་ག་ལ་ལྷག་དེ་ཨ་ནི་ཅིག་ཡོང་གི་མི་འདུག་ལེ། ཨོ་ཁེ། ད་བི་ཌིའོ་དེ་རིང་པོ་ཞུ་ཆགས་སོང་། ཨ་ནི་ཚང་མ་ལོ་ལ་ཨ་ནི་མ་འོངས་པ་ད། མ་འོངས་པ་ནི་ང་ཚོ་ཇི་སེམས་ཀྱི་སྐབས་དེ་ནི་ང་ཚོ་ཚུར་བི་ལ་ཁྱེར་ཐུབ་ཡ་གི་ཚང་མར་ང་ཚོ་རེ་བ་བྱས་ཡོད་ར། ཨ་ནི་མ་འོངས་པ་ཡར་རྒྱས་འགྲོ་ཡ་ད་ང་ཚོ་ཨ་འདྲས་ཕྱིན་ཨེག་སི་པི་རི་ཡན་སི་ཚར་ཡོད་ར། ཨ་ནི་ག་ལེ་ག་ལེ་ཡར་རྒྱས་འགྲོ་ར། འོ་འདི་འདྲ་རེད་ལ། ད་ང་ད་དེ་ནེག་སི་ཊི་བི་ཌིའོ་དེ་ཨ་ནི་ང་ཚོ་ཁ་སང་རྩིས་ཁྲ་རྩིས་ལེན་བྱེད་རྒྱུ་བྱེད་རྒྱུ་རེད་ཨ། ཨ་ནི་ང་ཚོ་ད་འདི་ནང་ལོགས་ལ་ཁྱོད་རང་ཚོ་ལྟ་རོགས་བྱེད་ར། རྩིས་ཁྲ་རྩིས་ལེན་ང་ཚོ་དངུལ་ག་ཚད་རག་ཡོད་མེད། དངུལ་ག་པར་བཏང་ཡོད་མེད། ཨ་ནི་དངུལ་ག་འདྲས་ཕྱིན་བཟོས་ཡོད་མེད། ཌོ་ནེ་ཤན་སུ་གིས་སྤྲད་ཡོད་མེད། འདི་གང་ཟག་དེ་བི་ཌིའོ་དེ་ནང་སླེབས་རེད། ད་ནི་ནེག་སི་ཊི་ར། དེ་སྔོན་ལ་སྐད་ཆ་བཤད་དགོས་དེ་དེ་ག་ཅིག་ཤེས་ཡིན་ལབ་ན། ཅིག་ཀོ་མུ་ནི་ཀེ་ཤན་གེབ་མ་ཡོང་བའི་ཆེད་དུ་ར། ང་ཚོ་ག་རེ་ག་རེ་ཆགས་སོང་ག་རེ་བྱེད་འདི་གང་ཟག་ཁྱོད་རང་ཚོ་ལ་བཤད་ཡིན། ད་ལྟ་བི་ཌིའོ་དེ་བརྒྱུད་ནས་ར། ཨ་ནི་འོ་དེ་ལྟ་རོགས་བྱེད། ཨ་ནི་ད་ལྟ་ནེག་སི་ཊི་བི་ཌིའོ་དེ་རྩིས་ཁྲ་རྩིས་ལེན་དང་ཨ་ནི་ཚེ་རྡོ་རྗེ་ལགས་ཨ་ནི་ཨ་བུ་བསྟན་གོ་ལགས་ཡོད་ར། ཨ་ནི་ཨ་བུ་བསྟན་གོ་ལགས་ཁོང་ཚོ་གིས་ནི་དེ་བཤད་རྒྱག་གི་རེད། ཨ་ནི་མི་ཚེ་ཁོ་རང་ཚོ་གི་བསམ་ཚུལ་དང་དེ་བཤད་ཀྱི་རེད། ཨ་ནི་ང་ཚོ་གི་རྩིས་ཁྲ་རྩིས་ལེན་བྱས། ཨ་ནི་རྒྱལ་མཚན་ལགས་ཡོད་རེད། ང་ཚོ་འདི་ཕྱིན་ནས་སྐད་ཆ་བཤད་རྒྱུ་དེ་ཡོད་ར། ཁྱོད་རང་ཚོ་ཡིན་གཅིག་མིན་གཅིག་ལྟ་རོགས་བྱས་ཏེ་བི་ཌིའོ་དེ་གང་མང་ཤེར་རོགས་བྱེད། ཤེར་བྱེད་རོགས། དམིགས་བསལ་བིར་དང་ཅོང་དང་བཀྲ་ཤིས་ལྗོངས་ཁྱོད་རང་ཚོ་དེ་བི་ཌིའོ་དེ་ཤེར་བྱེད་རོགས་བྱེད་ར། ཕར་ཚུར་ང་ཚོ་TCP་དེ་འདྲས་དེ་འདྲས་ཕྱིན་འགྲོ་རྒྱུ་དེ་རྩིས་ཁྲ་རྩིས་ལེན་དང་ཚང་མ་དེ་བི་ཌིའོ་དེ་ནང་ལ་ཡོད་རེད། སྐུ་མཁྱེན་ཡིན་གཅིག་མིན་གཅིག་ཤེར་བྱེད་རོགས་བྱེད། ཨ་ནི་མ་འོངས་པ་ཡང་སྐད་ཆ་འདྲས་མི་རྒྱུ་ཅིག་ང་ཧ་གོ་མ་སོང་། ཁོང་ཚོ་ག་རེ་བྱེད་ཡིན་ན་ལ་དེ་བཅས་མེད་པ་བྱས་ནས་རྐང་བཙུགས་ནས་ང་ཚོ་བི་ཌིའོ་བཟོས་ཡོད་ད། ད་ང་ཚོ་ཚང་མ་ནང་ནང་འགྲོ་ཐུབ་མ་རེད་བ། འོ་ཅིག་ང་ཚོ་བི་ཌིའོ་བཟོ་ཡ་དེ་གལ་ཆེན་པོ་འོ་དེ་ཕྱིན་ཅིག་འོ། བི་ཌིའོ་དེ་བཟོས་པ་ཡིན་ན་ད་ཤེར་བྱས་གཅིག་པོ་རེད། ཁྱོད་ཚོ་ཤེར་བྱས་པ་ན་མི་སུ་ལ་བཏང་བ་ཡིན་ན་ཚང་མ་ལྟ་ལྟ་ར་ཡོད་རེད་བ། འོ་དེ་འདྲ་རེད། ད་བི་ཌིའོ་དཔེ་རིང་པོ་ཆགས་འགྲོ་དང་ཡང་དེ་སྐད་བཤད་བསྡད་ན་ར། འོ་དེ་རང་ལ་ཨ་ནི་ཚང་མ་ལོ། ད་དེ་ནེག་སི་ཊི་བི་ཌིའོ་ལྟར་བྱས་ནི་ལའིཀ་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། Shopping, shopping. ས་ལ་པི་ས་པེ་འོང་དོ། ཨ་ཡ་ཁུ། དེ་ད་གཏོང་ཡ་རོ། དེ་ཁ་པེ་ད། གཅིག་ཁོལ་ཏྲི། ཨབ་ན། ཧེ་རོ་གོ། ཡ། अपना कैशर भाई, look at this. So ཞོགས་ཀས་ལས་ཆ་བ་གི་ལ་ཀུ་ཅོ་ཧང་གོ་པུ་ར་ལེན་པ་ཆ་སི་དེ་ནས་དེ་ཨ་བུ་ཀེ་ཧྥེ་གི་རེ་ཞིག་ག་འདྲ་དེ་བཏུང་དེ་བ་ཀེ་པུ་ཅི་ནོ་ཅིག་ཊེག་ཨ་ཝེ་རེད། ཊེག་ཨ་ཝེ་དེ་ཚང་མ་ཨེ་ཝེ་ལེ་བལ་ཡོད་ད་དེ་ལ། Matcha, everything is, we have everything. Look at the ང་ཚོ་མེ་ནུ་སོར་ད་དེ་ཅི་ཀན་ཀ་རི་ཅི་ལི་ཅི་ཀན་བ་ཊར་ཅི་ཀན་ཚང་མ་ཡོད་ད་དེ། ཚང་མ་ཡོད་རེད། ཨ་ནི་ཝེཇ་ལ་ཡིན་ན་དཱལ་མ་ཁ་ནི་མིག་སི་ཀ་ར་པ་ནི་པ་ནིར་བ་ཊར་མ་ས་ལ་པ་ནིར་བུ་ཇི་ཚང་མ་ཡོད། ཝེཇ་ཀིམ་བབ་ཨེ་བི་རི་ཐིང་ཚང་མ་ཡོད་ད་དེ་ལ། ལམ་ཤིན་ར་མེན་ཀོ་ཧྥི་ཀོ་ཧྥི་རིགས་པུ་ར་དེ་ལ་ཡོད་རེད། ཚང་མ་ཀོ་ཧྥི་གང་ས་ཡོད། ཀེ་པུ་ཅི་ནོ་ལ་ཏེ་མོ་ཀ་ཨེ་བི་རི་ཐིང་། ཨ་ནི་ཇུས་ཕེ་རེཤ་ཇུས་གང་ས་ཡོད་རེད། You know, fresh orange juice, fresh mixed juice, fresh watermelon juice, ABC juice, banana shake, mocktails ཚང་མ་ཡོད་རེད། པི་ཆ་ཨའིས་ཊི་དེ་ཚང་། ཀུན་བཟང་སྟོབས་ལྡན། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ཁ་སང་TCP་ང་ཚོ་ཕུཊ་བོལ་རྩེ་ག་འགྲོ་རོགས། ད་དེ་འགྲོ་དུས་ག་ལ་ནི་ཉི་མ་13་14་ཅིག་ང་ཚོ་ཕར་བསྡད་ར། ད་ལྟ་ང་ཚོ་ཨ་ནི་ད་ལྟ་ཊིམ་པི་ལེ་ཡར་ད་ལྟ་ཡོད་མཁན་དེ་ཚོ་གང་ཚ་སླེབས་ཡོད་རེད། ད་ཁ་ཤས་ཅིག་ད་ལྟ་ཕྱི་ལོགས་འགྲོ་ཚར་ཤག་ར། ད་ཁོ་ཚོ་སླེབས་ཐུབ་ཡོད་མ་རེད། ཨ་ནི་ང་ཚོ་ད་ལྟ་དེ་BTS་ནི་ང་རྒན་གོ་ཨ་ནི་ཚེ་རྡོ་རྗེ་ལགས། ཨ་ནི་ང་ཚོ་གང་ཚ་ད་ལྟ་འཛོམས་བསྡད་ཡོད་ར། ད་དེ་རིང་ང་ཚོ་འདི་བྱས་རེད་ཡིན། TCP་ཡོད་ར། འོ་འདི་ག་ཅིག་ཕུཊ་བོལ། འོ་འདི་ག་ཅིག་ད་ལྟ་རྩིས་ཁྲ་རྩིས་ལེན་བྱོས་ར། འོ་འདི་མ་བྱས་རེད། ད་དང་པོ་ངེད་ཀྱི་འདི་ག་ལ་འོ་ར་ཌོ་ནེ་ཤན་ནས་འགོ་བཙུགས་བཞག་ར། དང་པོ་ང་ཚོ་ཌོ་ནེ་ཤན་གྱི་དང་ཤོས་ད་མིང་འདི་ཚོ་གང་ཚ་ཀློག་བཞག་ར། གལ་ཆེན་པོ་ར་ཡང་མིང་གང་ཚ་ཀློག་ཡ་དེ། འོ་དེ་བྱས་དང་ཤོས་དེབ་འདི་ར་མཆོག་གྲུབ་BTS་ར་སྒོར་མོ་10000། ནས་ས་རང་ཀེ་ཧྥེ་ལྡི་ལི། སྒོར་མོ་5000། ཀུན་དགའ་འོད་ཟེར་བིར། 8445། ཀུན་དགའ་ཚེ་རིང་། 4175། ཕུན་ཚོགས་ཀལ་མེན་ཊའུན། 1500། ཨའི་པི་ནོ་ནེམ་ལ་ཞིག་ར་སྒོར་མོ་2000། ཨ་ནི་ཨ་ནི་བསོད་ནམས་སྒོར་མོ་200། དཀོན་མཆོག་ལྷ་མོ་སྒོར་མོ་3000། ཌོག་ཊར་ནོར་བུ་སྒོར་མོ་5000། ཌོག་ཊར་ཚེ་དབྱངས་སྒོར་མོ་500། ཇ་ནམ་བཀྲ་ཤིས་སྒོར་མོ་500། གཅིག་ལ་མིང་མི་འདུག་ར། འོ་དེ་སྒོར་མོ་500། ག་རིན་ཀེ་ཧྥེ་སྒོར་མོ་5000། འཆི་མེད་རྒྱལ་མཚན་སྒོར་མོ་500། ནམ་ལངས་རི་སོར་སྒོར་མོ་30000། བཀྲ་ཤིས་ཉི་མ་1000། བུ་བཀྲ་ཤིས་5000། སྒྲོལ་མ་སྒོར་མོ་1000། བི་ཏེས་སྐུ་ངོ་སྒོར་མོ་1000། ལི་ལི་སྐུ་ངོ་སྒོར་མོ་500། ཨ་ནི་བུ་ཏི་སྒྲོལ་མ་20000། ཀརྨ་རྗེ་སྒོར་མོ་8000། བསམ་གྲུབ་དབང་རྒྱལ་སྒོར་མོ་5000། སྒྲོལ་དཀར་ནང་ཆེན་སྒོར་མོ་100000། ཨ་ནི་སོ་ག་ཕེ་མི་ལི་སྒོར་མོ་1000། ད་ང་ཚོ་ཌོ་ནེ་ཤན་དེ་ཚང་མ་བསྡོམས་དུས་ག་ལ་119,820་རག་ད་དེ་ཌོ་ནེ་ཤན་གཅིག་པུ་ཅིག་ད་དེ་ང་ཚོ་ཕར་འགྲོ་དུས་ག་ལ་ད་ཁ་ལོ་རེད། འགྲོ་སོང་མང་པོ་ཅིག་ཡོད་རེད། ག་རེ་ཡིན་ནའི་ར། བསྡད་ས་ཟ་ཡ་འཐུང་ཡ། ཨ་ནི་ཊིམ་ལ་བོལ་ཉོ་ཡ། ཨ་ནི་བིབས་ཉོ་ཡ། ད་མང་པོ་ཅིག་ཡོད་ར། དེ་གང་ཟག་ཨ་ནི་ང་ཚོ་གི་ཚང་མ་སོ་སོ་དཀའ་ལས་རྒྱག་ནས་ར། ཨ་ནི་རང་བྱེད་རྒྱུ་རེད། ཨ་ནི་ད་དེ་ནང་ལོགས་ལ་ང་ཚོ་གི་ད་དེ་པེ་ཤ་ས་ཡ་ཆེད་དུ་ང་ཚོ་ག་རེ་ག་རེ་བྱས་ཡོད་མེད་བརྗོད་ར། འོ་དེ་ག་ཅིག་བྱས། ཨ་ནི་ཇར་སི་ལ་ཡང་ང་ཚོ་སྦྱིན་བདག་དགོས་ར། ཇར་སི་ཉོ་ཡ་ལ། འོ་དེ་ཇར་སི་ག་ཅིག་དང་པོ་ཇར་སི་སི་པོན་སར་དེ་མིང་ཀློག་བཞག་ར། ཨ་ནི་ཇར་སི་སི་པོན་སར་དེ་དང་པོ་དེ་Tibetan Rugs and Carpet། འོ་དེ་50000་དེ་རེད། སི་པོན་སར་བྱས་རེད། ཨ་ནི་དེ་ནེག་སི་སྐལ་བཟང་རྣམ་རྒྱལ་བི་ཊི་ཨེས་ནས་15000། ཨ་ནི་ཡ་མ་ཕེ་མི་ལི་ཨ་ནི་14000། ད་ཇར་སི་སི་པོན་སར་ཁོ་ར་གཅིག་ལ་སྒོར་མོ་ཨ་ཙི་རག་འདུག་ན་7900་དེ་གང་ཟག་རག་འདུག་ར། དེ་རྗེས་ལ་ད་ང་ཚོ་ཡང་ད་པེ་ཤ་བསགས་དགོས་ཡོད་དུས་ཨ་ནི་ང་ཚོ་ཀོན་སར་བཙུགས་ཡ་དེ་བྱེད་རེད་ཡ། ཀོན་སར་བཙུགས་དུས་ག་ལ་ཨ་ནི་ང་ཚོ་ཀོན་སར་ཊི་ཀེཊ་དང་ལོ་ཊི་རི། ཨ་ནི་ཕུཌ་ཁ་ལག་ཟ་ཡ་བཏུང་ཡ་བྱས། ཨ་ནི་ལོ་ཊི་རི་བྱས། ཨ་ནི་ཁ་ལག་གོ་རེ་ངོ་བོ་དེ་ཊི་ཀེཊ་དང་ལོ་ཊི་རི་གཉིས་ཆ་དེ་བྱས་ནས་པེ་ཤ་ད་དུང་ག་ཚོད་རག་འདུག་ལབ་ན་ང་ཚོ་119,372་རག་འདུག་ར། ཨ་ནི་དེ་རྗེས་ལ་ད་ང་ཚོ་ལོ་ཊི་རི། ལོ་ཊི་རི་སོལཌ་ཨའུཊ་ཅིག་ཡོད་ར། ད་ང་ཚོ་ལོ་ཊི་རི་བཙུགས་རེད། ད་ལོ་ཊི་རི་ག་ཚོད་བཙོང་ནས་ད་པེ་ཤ་ཚུར་ག་ཚོད་རག་ཡོད་མེད་བརྗོད་ར། ལོ་ཊི་རི་ག་ཚོད་བཙོང་ཐུབ་འདུག་ལབ་ན་ང་ཚོ་1825་བཙོང་ཐུབ་འདུག་ར། ཨ་ནི་དེ་ནང་ལོགས་ལ་ང་ཚོ་པེ་ཤ་ག་ཚོད་བཙོང་ཐུབ་འདུག་ལབ་ན་ཡོ། 300,065་ང་ཚོ་གི་སོལ་བྱེད་ཐུབ་བཙོང་ཐུབ། ཨ་ནི་དེ་རྗེས་ལ་ད་ང་ཚོ་ཕེན་ཌྲེས་ལ་ང་ཚོས་གཅིག་བཟོས་རེད། དེ་ཡིན་ན་ང་ཚོ་གཅིག་དངུལ། ཕེན་གྱི་ཌྲེས་དེ་བཟོས། ཇར་སི་དེ་བཟོས་བྱས་གཅིག་དངུལ་ཚུར་རག་ན་བསམ་ནས་ང་ཚོ་བཟོས་རེད་ཡ། ཌྲེས་100་གཅིག་བཟོས་རེད། ད་དེ་ཡང་ང་ཚོ་ཞེ་དྲག་བཙོང་ཐུབ་མ་སོང་ཡ། འོ་དེ། ཨ་ནི་པིས་བརྒྱད་གཅིག་བཙོང་བརྒྱད་གཅིག་པུ་བཙོང་འདུག་ར། ཨ་ནི་རྐང་གཅིག་ལ་སྒོར་མོ་900་རེད། 900་བཞག་ཡོད་རེད། དེ་དུས་ཨ་ནི་སྒོར་མོ་8100་གཅིག་པུ་རག་འདུག་ར་ཚུར། ད་ལྟ་ཌྲེས་ལྷག་མ་མང་པོ་ཞིག་ལྷག་ཡོད་རེད། ཁ་ཤས་ང་ཚོ་གི་སྤུ་གུ་དེ་སྔོན་ལ། 1100་མ་རེད། ཌྲེས་དེ་1100་མ་རེད། མ་རེད་མ་རེད། དེ་1100་དེ་དེ་གི་ད་ལིར་དེ་བ། དེ་བ་ལིར་1100་དེ་ང་ཚོ་དེ་ལ་བཙོང་རེད། ག་རེ་ཀོན་སར་དུ། ད་དེ་ང་ཚོ་གི་ཁ་སང་ཕར་ལ་བཙོང་རྒྱུ་ར། དྷ་རམ་ས་ལ་བཙོང་རྒྱུ། འོ་འདི་ཆ་སོ། ཨ་ནི་8100་རག་འདུག་ར། ཨ་ནི་གཞན་པ་ང་ཚོ་ལྷག་བསྡད་ཡོད་རེད་ད་ལྟ་ར། ཨ་ནི་ཚང་པོ་ཙ་ལ་ཡོད་རེད། ཨ་ནི་ཁ་ཤས་ང་ཚོ་གི་འོ་རེད། ཕར་རང་བཙོང་ད་དྷ་རམ་ས་ལ་བཙོང་རྒྱུ། ཨ་ནི་ད་དྷ་རམ་ས་ལ་ང་ཚོ་ཉི་མ་12་རེད། ཉི་མ་ག་ཚོད་12་རེད་ཅིག་བསྡད་ཡོད་རེད་ཡོ། 12། 12་མ་རེད། དགུ། ཉི་མ་དགུ། ཉི་མ་དགུ་བསྡད་ར། དེ་ནང་ལོགས་ལ་ང་ཚོ་TNSA་ནས་ང་ཚོ་ལ་DA་ཅིག་རག་གོ་རེད། འོ་དེ་ཉི་མ་དགུ་དེ་རག་ཉི་མ་དགུ་དེ་ཡོད་དུས། ཨ་ནི་ཉི་མ་དགུ་དེ་ནང་ལོགས་ལ་མི་16་ཡོད་རེད་བ། ཨ་ནི་པར་ཌེ་སྒོར་མོ་250་རེད་ཤག་ཨ་ནི་ཊོ་ཊལ་ག་ཚོད་རག་ཡོད་ན་36000་རག 36000། འོ་འདི་བྱས། ད་ང་ཚོ་གི་ད་ང་ཚོ་འདི་དུས་ང་ཚོ་གི་པེ་ཤ་སུ་བསགས་རོ། ད་ང་ཚོ་ཕར་ག་ཚོད་འགྲོ་ཡོད་མེད་ཅིག་བྱས། ཨ་ནི་ག་བ་ག་བ་འགྲོ་ཡོད་མེད་འོ་དེ་ཅིག་ལབ་ར། Room rent GCM 15 days། རུམ་རེན་ཅིག་ཡོད་རོ། རུམ་རེན་དེ་ཉི་མ་15་དེ་ག་ལ་ང་ཚོ་གི་ཨེ་མའུན་ཊི་དེ་ག་ཚོད་ལབ་ན་14000། 14000་བཏང་རོ། ཨ་ནི་མེ་ཊྲེ་སི་དགོས་རོ། ཉལ་ས་དེ་འདི་མེ་ཊྲེ་སི་དེ་20400། ཨ་ནི་ཕུཌ་ཇི་སེམ་9་ཌེ་སི། 80605། ཨ་ནི་ལོ་ཊི་རི་པ་རའི་ཛི་མ་ནི་རོ། ཨ་ནི་ག་ཚོད་100065། ད་དེ་ཐོབ་དུས་ག་ལ་པེ་ཤ་སྤྲོད་དགོས་རོ། དེ་ག་ཅིག་ང་ཚོ་1065་དེ་ང་ཚོ་སྤྲད་ཡོད་ཡ། ཨ་ནི་ཊིམ་ཇར་སི་སེཊ། 31500་འགྲོ་འདུག་ར། ཕེན་ཇར་སི་དེ་60000་འགྲོ་ཤག་ཕུཊ་བོལ་སོག་སི་དེ་ལ་སྒོར་མོ་5040། བིབ་ལ་1680། ཀི་པར་ཇར་སི་ཨེན་གློབ་སི་ལ་6600། ཕརསྟ་ཨེཌ་དེ་ལ་4752། ཨ་ནི་ཌོག་ཊར་ཊེབ་ལ་དེ་ལ་120། ཨ་ནི་ཊ་རའིལ་པི་ལེ་ཡར་ག་ཚོད་ཅིག་སླེབས་ཡོད་ཊ་རའིལ་བྱེད་མཁན། ཁོ་ལ་སྒོར་མོ་8454་འགྲོ་རེད་ཡ། ཨ་ནི་ཀོན་སརཊ་ཐེང་ཀིའུ་གིཕ་ཊི་གཞས་འཁྲབ་མཁན་དང་གྲ་སྒྲིག་བྱེད་མཁན་དང་དེ་ཚོ་གང་ཚོ་ལ་ཨ་ནི་ཐུགས་རྗེ་ཆེ་ལབ་ར། འོ་དེ་ལ་ང་ཚོ་208་སྤྲད་རེད་ཡ། ཨ་ནི་སིས་ཊམ་ཨེན་ཇེ་ནེ་རེ་ཊར་ད་དེ་ཀོན་སརཊ་ཆེད་དུ་སིས་ཊམ་དང་ཇེ་ནེ་རེ་ཊར་གཡར་དུས་ག་ལ་14600་འགྲོ། ཀོན་སརཊ་ཕུཌ་ཨེན་ཌི་རིང་སི་ད་ཉོ་ཆ་རྒྱག་རོ། འོ་དེ་ལ་10315་འགྲོ། ཀོན་སརཊ་ཌི་རེས་རེན་ཊི། བུ་མོ་ཞིག་ཁོང་ཚོས་རྒྱ་གར་གཞས་འདི་འཁྲབ་དུས་ག་ལ་ནི་ཌི་རེས་གཡར་དགོས་ཐུག་སོང་། འོ་དེ་ལ་སྒོར་མོ་1600། ཇི་སི་ཨེམ་ཨེན་ཊི་རི་མ་ནི་ཇི་སི་ཨེམ་ནང་འཛུལ་ཞུགས་བྱས་ལ་ནི་པེ་ཤ་ཞིག་སྤྲད་དགོས་ར། འོ་དེ་ལ་20000་ཞིག་འགྲོ་རེད། ཨ་ནི་ཇི་སི་ཨེམ་སི་ཀུ་རི་ཊི་ཌི་པོ་ཟིཊ་དེ་ལ་སྒོར་མོ་7000། གེ་སི་ཨེན་པེ་ཊོལ་ང་ཚོ་ཁ་སང་ཕར་སྦིར་ནས་དྷ་རམ་ས་ལ་འགྲོ་དུས་ག་ལ་ནི་ག་རི་གསུམ་ར། ག་རི་གསུམ་སྦག་སྦག་དེ་ཕྱིན་ནས་སྒོར་མོ་ང་ཚོ་འགྲོ་རེད་16697། ཨ་ནི་སི་ལིན་ཌར་ལ་ང་ཚོ་སྒོར་མོ་900་སྤྲད་རེད། ཕ་ལེག་སི་པི་རིན་ཊི་ཀཱཌ་སི་དེ་ཚོ་ལ་སྒོར་མོ་2710། ཨ་ནི་ཕུཊ་བོལ་ཡོད་ར། ཕུཊ་བོལ་ལ་སྒོར་མོ་9049། ཨ་ནི་ཏམ་བོ་ལ་པེ་པར་ལ་སྒོར་མོ་1000། ཨ་ནི་ཀོན་སར་ཊི་ཚར་ཚར་བཞིན་after concert foods and drinks དེ་སྒོར་མོ9190། ཨ་ནི་ཨ་པུ་ཀེ་ཧྥེ་ཀོན་སར་ཊི་ལན་ཆི་ཨ་ནི་1320། ཨ་ནི་ཇི་སི་ཨེམ་ཌེ་ཕུཊ་བོལ། ཇི་སི་ཨེམ་སྐབས་ལ་ཕུཊ་བོལ་ཉོས་འདུག་སྒོར་མོ་9000། ཨ་ནི་ཊིམ་མ་སཱཇ་ཕུཊ་བོལ་རྩེ་དུས་ག་ལ་རྐང་པ་འདི་ཆག་དུས་ག་ལ་མ་སཱཇ་འགྲོ་བཏང་མཁན་ཅིག་སྐད་བཏང་རེད་རྒྱ་གར་ཅིག་འོ་དེ་ལ་སྒོར་མོ་3000་འགྲོ་རེད། ཨ་ནི་ཨེན་ཊི་རི་ཊེག་ཀོན་སར་ཊི་ཨེན་ཊི་རི་བྱེད་དུས་ག་ལ་ཊེག་ཡོད་རོ། དེ་ཆེད་དུ་སྒོར་མོ་635་ཅིག་བཏང་རེད། ཨ་ནི་ཀོན་སར་ཊི་པོ་སི་ཊར་དེ་བཟོས་ལ་སྒོར་མོ་400། ཌན་སི་རི་ཕི་རེཤ་མེན་ཊི་ལ་སྒོར་མོ་445། མེག་ལོར་བྷི་རེག་ཕ་སི་ཊི་མེག་ལོར་ལ་བྷི་རེག་ཕ་སི་ཊི་ཅིག་ཟ་རེད་ང་ཚོ་སྒོར་མོ་3840། ཨ་ནི་བསང་གསོལ་གྱི་ཅ་ལག་འདི་ཉོས་འགྲོ་སོང་འདི་ལ་སྒོར་མོ་870། ཨ་ནི་ཝ་ཊར་ཊུ་ཀལ་མན་ཌོན་ཀལ་མན་ཌོན་དང་ང་ཚོ་གི་བོག་སི་གཉིས་སྤྲད་རེད། ཆུ་བོག་སི་གཉིས་སྤྲད་རེད། འོ་དེ་ལ་སྒོར་མོ་400། ཨ་ནི་ང་ཚོ་སྤུ་གུ་ཅིག་ལ་བུཊ་ཅིག་ཉོས་རེད་རོ། བུཊ་གསར་པ་ཅིག་ཉོས་རེད། འོ་དེ་ལ་སྒོར་མོ་4000། ད་ང་ཚོ་གི་འགྲོ་སོང་ག་ཚད་བཏང་རེད་ལབ་ན་ཊོ་ཊལ་ཨེ་མའུན་ཊི་དེ་543,122་བཏང་། ད་འདི་བྱས་དེ་ནེག་སི་ང་ཚོ་ད་ཨ་ནི་བྷི་རེག་ཕ་སི་ཊི་དང་རུམ་སི་པོན་སར་དེ་ཨ་ནི་རྡོ་རྗེ་པ་སངས་རེད་རོ། ཨ་ནི་བྷི་རེག་ཕ་སི་ཊི་དེ་ཉི་མ་9། ཨ་ནི་རུམ་དེ་ཉི་མ་15། འོ་དེ་ལ་60440་འདི་ཁོ་རང་གི་སི་པོན་སར་རེད། ཨ་ནི་ད་ཊོ་ཊལ་ཨེ་མའུན་ཊི་ཕན་ཌི། ད་ཕན་ཌི་ཡོད་རོ། ཊོ་ཊལ་ཨེ་མའུན་ཊི་ཕན་ཌི་ག་ཚད་ག་ཆགས་ལབ་ན། ཌོ་ནེ་ཤན་མ་ནི་ནས་ང་ཚོ་119,820་བྱས། ཨ་ནི་ཇར་སི་སི་པོན་སར་བྱས་ནས་ང་ཚོ་ལ་ག་ཚོད་ཊོ་ཊལ་རག་ཡོད་ན་79,000་རག་ཡོད་རེད། ཀོན་སར་ཊི་མ་ནི་ནས་ང་ཚོ་119,372། ཨ་ནི་ལོ་ཊི་རི་བཙོང་རྒྱུ་དེ་ནང་ལོགས་ནས་360,065། རྡོ་རྗེ་པ་སངས་ནི་60440། ཕེན་ཌི་རེ་སི་སོལ་ནི་སྒོར་མོ་8100། ཨ་ནི་ཌི་ཨེ་དེ་ཌི་ཨེ་དེ་ནི་ང་ཚོ་ཊི་ཨེན་ཨེ་ཟེར་ནས་ཅིག་རག་ཡོད་བ། འོ་དེ་ཌི་ཨེ་དེ་ཉི་མ་9་རིང་ལ་ཨ་ནི་སྒོར་མོ་306,000་རག་འདུག་ར། ཊོ་ཊལ་ཨེ་མའུན་ཊི་དེ་787,732། སོ་ད་ང་ཚོ་གི་ཊོ་ཊལ་ཨེགས་པེན་སི་བཏང་རྒྱུ་དེ་ང་ཚོ་གི་ག་ཚོད་བཏང་རེད་ལབ་ན། 543,122་དེ་བཏང་རེད། དེ་ནས་ད་ང་ཚོ་ཊོ་ཊལ་ཕན་ཌི་རག་རྒྱུ་བྱེད་རོགས། འབུམ་ལྔ་འབུམ་ལྔ་ལ་ད་སྟོང་ཕྲག་ལ་སྐོས། ཕར་འགྲོ་རྒྱུ་འབུམ་ལྔ་ལ། ཊོ་ཊལ་ཨེགས་པེན་སི་དེ་543,122་བྱས། ཨ་ནི་ད་ང་ཚོ་ཊོ་ཊལ་ཨེ་མའུན་ཊི་ཕན་ཌི་བྱེད་རོགས། འོ་དེ་787,732་དེ་མའི་ནས་བྱེད་དུས་ག་ལ་ཨ་ནི་ 244,610་ལྷག་ཡོད་དུ་རོ། ད་དེ་ནང་ལོགས་ནས་དེ་ང་ཚོ་གི་ ད་ག་ཅིག་གོ་བསམ་སོང་ན་ནི་ང་རང་ཚོ་ད་ལྟ་སྤུ་ཁ་སང་ཕར་ལ་འགྲོ་རེད། ཨ་ནི་ཟ་ཡ་བཏུང་ཡ་བསྡད་ས་ཨ་ནི་བོལ་ཡིན་ནའི་ག་རེ་ཡིན་ན་འདི་ཚང་མ་ང་ཚོ་གི་མ་བྱེད་དུ་རེད་རོ། ཨ་ནི་ད་འདི་ཀྱི་མ་ལ་ང་ཚོ་ཕར་ལ་བསྡད་དུས་སོ་སོ་བ་ཧུ་ནས་ཏེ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 ས་ཡ་ཀོ་ཧྥི་བཏུང་ཡ་ནི་རེད། ཅིག་ཡར་མར་སོ་སོ་རི་ཕི་རེ་ཤི་མེན་ཊི་བྱེད་ཡ་ནི་རེད། ཏེས་ཏེས་འགྲོ་འགྲོ་དུས་ག་ལ་ཨ་ནི་ང་ཚོ་གི་ཅིག་ཁོང་ཚོ་གང་ཟག་ལ་ཅིག་སྟོང་པ་མེད་བསམ་ཅིག་ཡོད། ཡིད་ཁོང་ནང་ལ་པེ་ཤ་ཞིག་སྤྲད་དགོས་བསམ་སོང་ར། ད་འོ་དེ་ང་ཚོ་གི་འདི་བྱེད་རེད། མི་ཚང་མ་པི་ལེ་ཡར་དེ་གང་ཟག་ལ་རོ། ཨ་ནི་ད་ང་ཚོ་མེ་ནེ་ཇར་རེད་ནས་ཨེ་སི་སི་ཊེན་ཊི་བྱས་ཨ་ཀའུན་ཊེན་ཊི་བྱས་ཚང་མ་བསྡོམས་ནས་སྒོར་མོ་5000 5000 5000 སྤྲད་ཕྱིན་རོ། དེ་ནང་ལོགས་ལ་ཨ་ནི་ཊོ་ཊལ་སྒོར་མོ་ག་ཚོད་འགྲོ་འདུག་ལབ་ན་མི་16ལ་སྒོར་མོ་5000 5000བྱས་འོ་དེ་80000འགྲོ་འདུག་རོ། ཨ་ནི་འདི་ག་ལ་ང་ཚོ་ད་ལྟ་སྐུ་སྟོབས་ཨེཌ་བྱེད་ཤེས་ར། ཁ་ལ་སྐུ་སྟོབས་ཁོ་རང་གིས་ང་ཚོ་དང་པོ་ཕར་ལ་འགྲོ་དུས་པ་དེ་རྩེ་ག་མ་འགྲོ་སྔོན་ནས་ཁོ་རང་ཡོ་ག་དང་ཨ་ནི་མང་པོ་ཞིག་བསླབས་སོང་ར། ཁོ་རང་ལ་ཨ་ནི་ཕར་ཁ་ར་དྷ་རམ་ས་ལ་སླེབས་དུས་པས་ཨ་ནི་ཁོ་རང་གིས་ང་ཚོ་ལ་ཅིག་མ་སཱཇ་བྱས་ནི་རེད། ཅིག་སི་ཊེ་ཆིང་བྱས་ནི་རེད། དེ་གང་ཟག་བསླབ་ཨ་ནི་ཡོ་ག་བསླབ་མང་པོ་ཞིག་བྱས་སོང་། ཁོ་རང་ཉི་མ་ཁ་ཤས་ཤིག་བསྡད་རེད་ར། འོ་དེ་ཐུགས་རྗེ་གནང་ལ་ནི་ཁོ་རང་ལ་སྒོར་མོ་3000ཅིག་ང་ཚོ་གིས་ཨེཌ་བྱས་ཡིན་ར། ཊོ་ཊལ་སྒོར་མོ་883ཅིག་ད་འོ་དེ་གིཕ་ལབ་ན་རེད། ད་ཅིག་ཁོ་རང་ཚོ་འདི་སྦ་ཁུག་ནང་ཅིག་སྟོང་པ་མེད་ཙམ་ཅིག་སྤྲད་ཀྱི་འོ་དེ་འཆར་གཞི་དེ་བྱས་བཞག་ཡོད། འོ་དེ་883འགྲོ་འདུག་ར། ད་883དང་425དེ་2044,610འཐེན་པ་ཡིན་ན། ཨ་ནི་ལགས་ང་ཚོ་ལ་ལྷག་མ་ག་ཚོད་ལྷག་ཡོད་ལབ་ན། 1061,125། ད་འདི་ང་ཚོ་ད་ལྟ་ཁ་སང་ནས་ཕྱི་བ་ནས་ཕྱིན་ད་འདི་ལགས་ཅིག་ང་ཚོ་ལ་བེ་ལེན་སི་འདི་ལྷག་གོ་ད། ད་འོ་དེ་འདི་གང་ཟག་རེད། ད་འདི་གང་ཟག་ཁྱོད་རང་ཚོ་ང་ཚོ་གི་ད་ལྟ་རྒྱལ་མཚན་ལགས་ཀྱི་TCV གུ་རུབ་ཡོད་ར། འདི་ནང་ལོགས་ལ་མར་བཏང་ཤེས་རེད། འདི་གང་ཟག་PDFཟིན་ར། འདི་ཡང་འདི་སུ་སུ་ལོས་ལས་ཕྱིན་ལྟ་ཡ་ར། འདི་ག་རེ་ག་རེ་ཡིན་འདྲ་ལུང་ཡོད། ལ་ཞིབ་ཕྲ་ད་དུང་ཧེན་བིལ་དགོས་ཡོད་པ་ཡིན་ན་ཨ་ནི་བིལ་ཆ་ཚང་བསྡད་ཡོད། ང་ཚོ་ང་ཚོ་མ་བིལ་འདི་འདྲ་དགོས་ཡོད་ན་ཆ་ཚང་ད་ལྟ་ང་ཚོ་གི་ཅ་ལག་འདི་ནང་ལ་ཡོད་རྒྱུ་ཞིག་འདུག་ང་ཚོ་གི་ད་ལྟ་སོང་ཅིག་འདུག་ཨ། སོང་དེ་ནང་ལ་ང་ཚོ་གི་རུམ་གྱི་པེ་ཤ་ཡིན་ནི་རེད། ཟ་ཡ་འཐུང་ཡ་ཡིན་ནི་རེད། ཚེ་རིང་གི་ཆ་ཚང་ཞིག་ཉར་སྡོད་རོ། འདི་ཡང་འདི་དཀྱིལ་མ་ལ་ཡང་སོ་སོ་གི་སྤྱི་བཏང་ད་གཙང་མ་གཙང་རྐྱང་རེད་རོ། གསལ་པོ་གསལ་རྐྱང་རེད། ཕྱི་གསལ་ནང་གསལ་རང་རེད་རོ། འདི་ལས་ཏིས་ཡང་སོ་སོ་གི་དོགས་པ་འདྲ་བོ་དང་དེ་འདྲ་ཡོད་ཡིན་ན་ཨ་ནི་འདི་གཟིགས་རོགས་བྱེད་རོ། འདི་ང་ཚོ་གི་ད་ལོ་དམིགས་བསལ་གྱི་ད་ལྟ་རྩིས་ཀྱི་ཐོག་ལ་ད་དངུལ་གྱི་སྙིང་རྗེ་ཞལ་འདེབས་སྤྲད་མཁན་མང་པོ་ཡོད་རེད། འདི་ཚོ་ཚང་མ་གཙང་མ་དགོས་ཡ་འདི་ངས་གལ་ཆེ་ཤོས་ཤིག་མཐོང་གི་འདུག་རོ། འདི་ག་ལ་ང་ཚོ་གི་ད་ལོ་ཚེ་རིང་ཡིན་ན་རེད། སྙིང་རྗེ་ད་བིལ་ཉར་ཡ་དེ་ཚོ་དཀའ་ལས་ཁག་པོ་ཡོད་རེད། ད་ཚོང་ཁང་གཅིག་འགྲོ་ནས་བིལ་གཅིག་ཉར་ཡ་དེ་དཔེ་ལྕགས་རྩིག་པོ་རེད། འདི་ཁོ་རང་གིས་ད་ལྟ་ཅི་ཡང་མ་ཆད་པ་མ་ལྷག་པ་ཐོག་ནས་འདི་ཆ་ཚང་ཅིག་ཉར་ཡོད་རེད། འདི་ནང་ལོགས་ལ་ད་ལྟ་ང་ཚོ་གི་སྣུམ་ཡོད་རེད་བ། སྣུམ་ཡན་ཆད་ནས་ད་ལྟ་སྣུམ་ནི་ཆུ་པེ་ཊྲོལ་བླུག་དུས་སྐབས་སུ་ལ་སྣུམ་ལེན་བིལ་ལེན་ཆ་ཚང་ཅིག་འདི་ནང་ལ་ཡོད་རེད་བ། དེ་ཡིན་དུས་སྐབས་སུ་ལ་ནི་ང་ཚོ་ད་ལྟ་དེ་ཊིམ་ལ་དམིགས་བསལ་ཅིག་གི་ད་ལྟ་ད་གཏོང་མིན་ཙམ་གྱི་ལབ་ཀྱི་འདུག་དེ་སྔོན་མ་ཚར་གཅིག་འདི་འདྲ་འདྲ་བོ་ཅིག་བསྟན་ཚར་ཚར་གཅིག So final year དེ་འདྲ་འདྲ་བོ་ཅིག་ད་འདི་ད་ལོ་འདི་ག་ཅིག་ལབ་ན་ང་ཚོ་གི་ད་ལོ་དམིགས་བསལ་གྱི་རྩེད་མོ་རྩེ་མཁན་ཚང་མ་ནང་ལོགས་ནས་རེད་བ། ནང་ལོགས་ནས་བྱས། ད་ཐོབ་དང་ཤོར་དེ་ད་ཡོད་རེད། ད་ཡིན་ནའི་ལས་དཀའ་ལས་རྒྱག་ཡོད་རེད། ཚང་མ་གིས་དཀའ་ལས་རྒྱག་ཡོད་རེད། ཨ་ནི་ད་དུང་གཅིག་གིས་ང་ཚོ་དམིགས་བསལ་གྱི་ད་ལོ་ཕར་འགྲོ་དུས་སྐབས་སུ་ལ་སྤྱོད་པའི་གི་ཐོག་ནས་རོ། ཚང་མ་གིས་བསྔགས་བརྗོད་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ཨ་ནི་ད་ཐུགས་རྗེ་ལེགས་འབུལ་འགྲོ་ཆགས་འགྲོ་རོ། སྒོར་མོ་5000། གཅིག་ངས་འདི་ལབ་དགོས་བསམ་སོང་། ད་ཁ་སང་གཅིག་གཉིས་ཀྱིས་ང་ལ་ཕོན་སླེབས་འདུག་རོ། ད་ལོ་ཁོང་ཚོ་ག་རེ་ཊིམ་ཡག་པོ་ཅིག་སྒོར་མང་པོ་ཟས་སོང་འདུག་ལབ་ཀྱི་འདུག་རོ། དེ་ང་ལ་ལབ་ཀྱི་འདུག་ང་ལ་ད་དུང་ག་ལབ་ཀྱི་འདུག་ན། ཁྱོད་རང་གིས་ད་ལྟ་ཚོང་ཁང་ཟིན་འདུག་ཨ་ནི་འདི་ད་ང་མེ་ནེ་ཇར་རེད་བསམ་གི་འདུག་མེ་ནེ་ཇར་ད་ཡང་ཨ་བུ་རོ། ང་ཨེ་སི་སི་ཊེན་ཊི་ང་འདི་བེད་ཁོ་ར་ཉི་མ་གསུམ་གྱི་ནང་ལོགས་ལ་བཞག་རྒྱུ་རོ། ལཱསི་མི་ནིཊ་བཞག་རྒྱུ། དེ་ཡིན་དུས་སྐབས་སུ་ཨ་ནི་རིགས་གཅིག་གི་ད་ལྟ་སྤྱི་ཚོགས་ནང་ལ་སྐད་ཆ་དེ་འདྲའི་འགྲོ་སྡོད་ཟེར། ད་འགན་ཡག་པོ་འཁྱེར་མེད་རྒྱུ་རོ། དེ་འདྲ་ཁྱོན་མ་རེད་རོ། ཨ་ནི་ང་ཚོ་གི་ངེད་ཀྱི་ཅ་ལག་བཙོང་ཡ་དེ་འདྲ་ངས་ཟླ་བ་གཅིག་སྔོན་ནས་ཁོ་ར་ང་གྲ་སྒྲིག་བྱེད་དགོས་རོ། དེ་ཡིན་དུས་སྐབས་སུ་ལ་ལཱསི་མི་ནིཊ་ལ་ཨ་ནི་ཉི་མ་གསུམ་སྐབས་དུས་ལ་ཨ་ནི་ང་ཚོ་འདུག་སེ་ནི་འགན་འཁྱེར་རྒྱུ་དེ་འདྲ་རེད་རོ། ཨ་ནི་དེ་དུས་སྐབས་སུ་ལ་ཨ་ནི་དམིགས་བསལ་གྱི་སྤུ་གུ་མང་ཆེ་བ་ད་ཚང་མ་འགྲོ་ད་ཡར་ཁ་ལན་སློག་ཡ་འདྲ་བོ་ད་དེ་འདྲའི་ཅིག་བྱེད་མ་སོང་རོ། ཚང་མ་ཉིས་ཆ་ག་ལ་འོ་ད་རྩེད་མོ་ཐོབ་ཤོར་དེ་ད་ཡོད་རོ། ཨ་ནི་ཅིག་གི་ཚང་མ་མཉམ་རུབ་འདྲ་བོ་ང་ཚོ་བསྡད་དུས་སྐབས་སུ་ལ་ཚགས་ཚུད་པོ་ཡག་པོ་འདྲ་བོ་ཅིག་བྱུང་སོང་བསམ་གྱི་ཡོད་རོ། འོ་འདི་ཡིན་གཙོ་བོ། གཞན་པ་དམིགས་བསལ་གྱི་ལབ་ཡ་མེད། འདི་ཁ་ཚ་འགོ་བཙུགས་པ་ནས། ཁ་ཚ་འགོ་བཙུགས་དུས་དང་པོ་དེ་ག་རང་ལ་འགོ་བཙུགས་རོ། ད་ཁྱོད་ཐག་རིང་པོ་དེ་ངའི་སྐད་གོ་མ་རེད། ང་རྩ་ལ། དེར་ཏག་ཏག་ཞོལ་ཡག་པོ་འདུག་ ད་རེས་ང་ཚོ་TCB Beer United ཟེར། ངས་དེ་བིར་གྱི་ཚིག་འདི་རྒྱག་གི་ཡོད་ད། རེད་བ། TCB Beer United གི་2025གི་རྐང་རྩེད་སྤོ་ལོའི་རྩེད་མོ་འགྲན་བསྡུར་ཁ་སང་རྩེད་མོ་འགོ་བཙུགས་དུས་ང་ཚོ་དང་པོ་དེ་འཛོམས་རེད་བ། ད་རེས་མཇུག་བསྡོམས་ཀྱི་ཨ་ནི་རྩིས་ཁྲ་རྩིས་ལེན་གྱི་མཇུག་བསྡོམས་འདི་ད་རེས་དེ་འཛོམས་དགོས་རེད། ཨ་ནི་སྤྱིར་བཏང་ང་རང་ཚོ་ཕྲུ་གུ་ཚོ་རྩེད་མོ་རྩེ་དུས་སྐབས་སུ་ཨ་ནི་ང་ད་ལ་དང་པོ་སླེབས་འོང་དུས་ཉིན་གཅིག་དེ་སླེབས་འོང་དུས་སྐབས་སུ་ད་དེ་སླེབས་མཁན་ཚང་མ་འདི་གི་ཕྲུ་གུ་ཡིན་དུས་སྐབས་སུ་དེ་ལ་རྒྱབ་སྐྱོར་ག་འདྲས་བྱེད་དགོས་འདུག་ཅེས་ཟེར་ནས། ཁོ་རང་རྩེད་མོ་ཡག་པོ་རྩེ་གི་ཡོད་ན་རེད། སྡུག་པོ་རྩེ་གི་ཡོད་ན་རེད། རྒྱབ་སྐྱོར་བྱེད་ཡ་དེ་ང་རང་ཚོ་ད་ང་ད་ལྟ་ཁྱོད་རང་ཚོ་བར་ལ་ང་རྒན་པ་འདྲ་བཟོ་འདྲ་ཆགས་ཡོད་པ། ཨ་ནི་རྒན་པ་ཡིན་དུས་སྐབས་སུ་རྒྱབ་སྐྱོར་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་རེས་དུས་ཚོད་ལ་ང་ཚོ་རྩེད་མོ་རྩེ་མཁན་ནང་ལོགས་ཚང་མ་བི་རི་ཝ་ལ་རྐྱང་རྐྱང་ཆགས་བསྡད་ཡོད་རེད། ཨ་ནི་བི་རི་ཝ་ལ་རྐྱང་རྐྱང་ཆགས། བི་རི་ཝ་ལ་ཟེར་ན་བིར་ཅོང་ད་ར་བཀྲ་ཤིས་ལྗོངས་ནི་ལི་ཚང་མ་ཆགས་བསྡད་ཡོད་རེད། ད་དུང་བསྡོམས་དེ་དུས་སྐབས་སུ་TCB Beer United གི་ཚོགས་མི་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་འདི་ཕྱོགས་གཅིག་ནས་ལྟ་བ་ཡིན་ན། ཕལ་ཆེར་23དང་22དེ་ཚོའི་གྲས་ཀྱི་དུས་ཚོད་ནང་ལྟ་དུས་སྐབས་སུ་ང་ཚོས་རྩེད་མོ་རྩེ་མཁན་ཕྱི་ལོགས་ནས་ཉོ་བསྡད་ཡ་དེ་འདྲ་བྱུང་བ་རེད། དེ་འདྲའི་གི་ནང་ལོགས་ལ་ཡང་ང་ཚོས་TCB Beer United ད་ལབ་པ་ཡིན་ན་ང་ཚོ་དེ་གཞིས་ཆགས་ཀྱི་ཡང་ཚོགས་མི་འགའ་ཤས་ཀྱིས་ལབ་པ་ཡིན་ན་ཕྱི་ལོགས་ནས་ཉོ་དགོས་ཡ་མི་འདུག་ང་རང་ཚོ་རྩེད་མོ་རང་རྩེ་མཁན་རང་དགོས་ཀྱི་འདུག་ང་ཚོ་རྩེད་མོ་རྩེ་མཁན་ལ་གོ་སྐབས་སྤྲད་དགོས་ཀྱི་འདུག་ལབ་ཡ་དེ་འདྲའི་གི་སྐད་ཆ་དེ་འདྲ་མང་པོ་དེ་དུས་ཚོད་ལ་སླེབས་བསྡད་ཡོད་རེད། ཡིན་ན་ད་ང་ཚོས་དེ་དུས་ཚོད་རྩེད་མོ་རྩེ་ཡག་གི་བསམ་བློ་གཅིག་རེད་དེ། ཕྱོགས་གཅིག་ནས་ཡང་རྩེད་མོ་རྩེ་ཚར་དུས་སྐབས་སུ་དེ་ཊིམ་འདི་གི་ད་རྒྱལ་ཁ་ཅིག་ཐོབ་སྟེ་དགོས་ཡག་གི་གནས་སྟངས་གཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྐབས་སུ་དེ་ཐོབ་ཐུབ་ཡ་ལ་ཏོག་ཙམ་དཀའ་ངལ་རེད། མཚམས་མཚམས་སླེབས་སྲིད་འདུག་བ། དེ་འདྲ་ཡིན་ཙང་ད་ལོ་དུས་ཚོད་ལ་ང་ཚོ་རྩེད་མོ་རྩེ་མཁན་དེ་ཨ་ནི་ཚང་མ་ང་རང་ཚོ་TCB Beer United གི་ཚོགས་མི་ཆགས་བསྡད་ཡོད་རེད། ད་རེས་གལ་ཆེ་ཤོས་འདི་ལ་ཕྱོགས་གཅིག་ནས་ལྟ་དུས་སྐབས་སུ་ང་ཚོ་ཏོག་ཙམ་ཅིག་ལམ་འགྲོ་མ་འགྱུར་བ་གི་ཚོར་སྣང་ཅིག་ང་རང་འདི་འདྲ་སླེབས་སོང་། ག་རེ་ཟེར་ན་ཆུ་ཚོད་9པ་9པ་ཞོགས་ཀས་ཆུ་ཚོད་9པ་9པ་ལ་རྩེ་དུས་དགོས་ཡ་གི་དུས་ཚོད་གཉིས་འདི་འདྲ་སླེབས་བསྡད་ཤག་དེ་ཡང་ད་རེས་གཅིག་རྩེ་བ་ན་སང་ཉིན་དེ་འདྲ་གཅིག་རྩེ་དུས་དགོས་ཡ་གི་དུས་ཚོད་གཅིག་དེ་འདྲ་ཆགས་བསྡད་ཤག་དེ་ཕྱོགས་གཅིག་ནས་ལྟ་བ་ན་ད་རྗེས་ཕེབས་པ་ཡིན་ན་ནི་དེ་ནི་ལམ་འགྲོ་མ་འགྱུར་བྱས་ནས་ཤོར་ཆོག་རེད་བ། དེ་ནས་ཡང་རྐང་བཙུགས་ནས་བཞག་པ་ཡིན་ན་ནི་དེ་ཁོ་རང་ཚོ་ཕ་གིའི་གོ་སྒྲིག་ཚོགས་ཆུང་གི་ནོར་ཡོད་རེད་འདྲ་དྲན་གྱི་འདུག་རེད་བ། དེ་ནས་གཅིག་དེ་རེད། གཉིས་པ་སྒང་ལ་དཔལ་འབྱོར་འདུ་འགོད་ཀྱི་བལྟས་པ་ཡིན་ན། གལ་སྲིད་བི་རི་རྩེད་མོ་རྩེ་བ་ཡིན་ན་ང་རང་ཚོ་འདི་ནས་བི་རི་གཞིས་ཆགས་མི་མང་ཚོ་ཆུ་ཚོད་2པ་དེ་འདྲ་ལ་རྩེད་མོ་རྩེ་ཡག་གི་གོ་སྐབས་རག་གི་རག་པ་ཡིན་ན། འདི་ནས་མར་ལ་མི་ཕལ་ཆེར་100སྐོར་ཅིག་འདི་ནས་ཕར་འགྲོ་བཞིན་རེད། ཞོགས་ཀས་སྔ་པོ་ཆུ་ཚོད་6པ་དེ་བ་ལངས་དགོས་ན་ལངས་ཐུབ་པའི་ཁག་པོ་ཆགས་འདུག་ཤག་ང་ཅིག་ཉི་མ་དང་པོ་དེ་ལ་ཨུ་ཚུགས་འདྲ་ཞེ་པོ་བརྒྱབ་བྱས་ནས་འགྲོ་ཡིན་པས། ཨ་ནི་ཉིན་པ་གཉིས་པར་འགྲོ་དགོས་དྲན་ན་འགྲོ་ཐུབ་ཡག་ཁོ་རང་རེད་མི་འདུག་རུ་ཁག་དེ་མ་འོངས་པ་ལ་ཡང་དེ་ཚོ་དེ་གོ་སྒྲིག་ཚོགས་ཆུང་གི་བསམ་བློ་གཏང་དགོས་ཡ་གཅིག་ཏུ་ཆགས་བསྡད་ཤག་ཨ་ནི་རྗེས་ཕན་ཐོགས་ཡིན་པ་ཡིན་ན་ད་ད་རེས་གཅིག་རྩེ་བ་ཡིན་ན་སང་ཉིན་གཅིག་རྩེ་ཐུབ་ཡ་ད་ཁག་པོ་རེ་ཆགས་བསྡད་ཡོད་རེད། ན་ད་ང་ཚོ་དེ་དུས་ཚོད་དེ་འདྲ་རེ་ཆགས་བསྡད་ཤག་དེ་ཡིན་དུས་ང་ཚོ་ཕྲུ་གུ་ཐང་ཆད་ཡ་དང་ཏག་ཏག་རྩེ་མ་ཐུབ་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ད་ཡིན་པས་ན་མེཆ་དང་པོ་དང་གཉིས་པ་གཉིས་དེ་ཡག་པོ་ཞེ་པོ་རྩེས་སོང་། མེཆ་གསུམ་པ་འདི་ད་དེ་དུས་ཚོད་ང་རང་བྲེལ་བ་འདྲ་ཞིག་ཆགས་སོང་། དེ་འདི་ད་ཁོ་ཤོར་ཐོབ་ལ་དེ་འདྲ་ཡོང་སྲིད་རེད་བ། ད་ཡིན་པས་ན་ཅིག་གོལ་ཏོག་ཙམ་མང་པོ་ཟ་ཡོང་དུས་སྐབས་སུ་ང་རང་ཚོ་མི་མང་ཡིན་ན་ཏོག་ཙམ་ཅིག་བློ་ཕམ་པོ་འདྲ་བོ་དེ་འདྲ་ད་བྱུང་ཤག་ད་ཡག་ཤོས་དེ་ལ་ག་རེ་བྱུང་བ་རེད་ལབ་ན། ད་རེས་རྩེད་མོ་གསུམ་རྩེ་བ་དེ་གི་རྗེས་ལ་ཨ་ནི་གནས་ཚུལ་ཕྲན་བུ་ཅིག་ལྷག་ཡོད་མ་རེད། ང་ཚོ་དུས་ཚོད་དེ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། སྔོན་མ་ཡིན་པ་ཡིན་ན་གནས་ཚུལ་མང་པོ་མི་རིགས་གཞིས་ཆགས་སྡུག་པོ་རེད་ཟེར་ལབ་ཀྱི་ཡོད་རེད་དེ། ཕུགས་དངོས་གནས་ལྟ་བ་ཡིན་ན་རེ་ཕ་རི་གི་དྲང་པོ་མ་བྱས་པ་དང་ཐག་གཅོད་ཡག་པོ་མ་བྱས་པ་དང་དེ་འདྲའི་གི་ཕ་ཕྱོགས་ཤོར་ནས་གནས་ཚུལ་འགོ་བཙུགས་ཡ་དང་དེ་འདྲའི་གི་གནས་ཚུལ་མང་པོ་ཆགས་ཀྱི་ཡོད་རེད། ན་ང་ཚོ་འདི་དུས་ཚོད་ཀྱི་བཤད་ས་དེ་ཞེ་དྲག་མེད་ཡོང་དུས་སྐབས་སུ་ནི་ང་རང་ཚོ་ཚང་མ་ནག་པོ་རང་ཁྱི་བྱས་ནས་ནག་པོ་ཡིན་མདོག་མདོག་བྱས་ནས་བསྡད་དགོས་ཡ་གི་གནས་སྟངས་དེ་འདྲ་མང་པོ་ཆགས་བསྡད་ཡོད་རེད་བ། ད་ད་རེས་ང་རང་ཚོ་འདི་མེད་པ་ཡིན་ན་ད་རེས་གནས་ཚུལ་མང་པོ་ཞིག་མཐོང་བསྡད་འདུག་བ། དེ་ཚོ་དེ་ད་རེས་འདི་ནས་མར་ཅིག་ཞུས་བཞག་ན་འདྲ་དྲན་སོང་བ། ནས་ད་སྔོན་མ་དང་མ་འདྲ་ནས་ད་རེས་དུས་ཚོད་ལ་ང་ཚོ་ཕྲུ་གུ་ཚོ་ཡིན་ན་རྩེད་མོ་རྩེ་མཁན་ཡིན་པའི་ན་རེད། ལྟད་མོ་ལྟ་མཁན་ཡིན་པའི་ན་རེད། དཔེ་ཡག་པོ་བྱས་ནས་ཨ་ནི་ལྟ་བ་དང་འདི་ཚོ་དེ་ཡག་པོ་ཞིག་བྱུང་སོང་འདྲ་དྲན་སོང་། དེ་ནི་གལ་ཆེ་ཤོས་ཅིག་ལ་ད་ད་ལྟ་རྩིས་ཁྲ་དེ་ནི་ཨ་བུ་ཀརྨ་ངོས་ནས་མར་ཀློག་རེད། ཀློག་འདུག་ག་དཔེ་མ་སྲིད་གཙང་མ་རྩིས་གཙང་མ་དཔེ་མ་སྲིད་ཡག་པོ་བྱུང་སོང་། མཚམས་མཚམས་ཡང་ང་རང་ཚོ་མི་མང་གིས་དེ་འདྲའི་ལབ་ཀྱི་འདུག་སྟེ། ཁོ་ཚོ་དངུལ་མང་པོ་བསྡུ་གི་ཡོད་རེད། ཞལ་འདེབས་བསྡུ་གི་ཡོད་རེད་དེ་རྩིས་ཡོད་མ་རེད་ཟེར་ནས་དེ་འདྲ་ལབ་མཁན་འདུག་ངས་ཁོ་རང་ཚོ་ལབ་རྒྱུ་བྱུང་། རྩིས་རྒྱབ་ས་ལ་ཡོང་བ་ཡིན་ན་ཨ་ནི་རྩིས་ཁྲ་ཀློག་གི་ཡོད་མེད་དང་རྩིས་ཡོད་མེད་དེ་ཚོ་དེ་ཧ་གོ་རེད་ཟེར་ནས་དེ་འདྲ་ལབ་རྒྱུ་བྱས་ན། ད་ད་རེས་དེ་བརྙན་ཐུང་བཟོ་དུས་བརྙན་ཐུང་གི་བརྒྱུད་ནས་མ་ཨ་ནི་ཚང་མ་གསལ་པོ་ཅིག་ཆགས་ཀྱི་རེད་འདྲ་དྲན་གྱི་ཡོད། གལ་ཆེ་ཤོས་ཅིག་ལ་ད་རེས་ད་ལྟ་སྒོར་མོ་160,001ད་ལྟ་ལྷག་འདུག་བ། འདི་གལ་ཆེན་པོ་ཞེ་པོ་ཅིག་རེད། འདི་ལྷག་རེད། ད་འདི་ད་ལྟ་ཕལ་ཆེར་མ་རྩ་དང་གཏན་འཇགས་ཟེར་ནས་དེ་འདྲ་ཡོད། དེ་འདྲའི་སྒང་ནས་མ་དེ་སྒང་ལ་བཞག་དགོས་ཀྱི་རེད་འདུག་བ། དེ་ཡིན་དུས་སྐབས་སུ་དངུལ་ལྷག་ཡ་དེ་བྱས་དེ་གང་ད་ལྟ་ཨ་ནི་ནམ་རྒྱུན་དུ་ང་ཚོ་རྩེད་མོ་རྩེ་དུས་སྐབས་སུ་ད་དེ་རྩེད་མོ་རྩེ་ས་ནང་ད་ཨ་བུ་བསྟན་མགོ་ང་ཚོ་ཤུགས་ཆེན་པོ་བྱས་ནས་ཡོང་གི་ཡོད་རེད། དེ་ག་ལ་ང་ཡོད་རེད། ཨ་ནི་དེ་ན་ནང་ཆེན་ནས་ང་ཚོ་ཅིག་ད་རེས་ནང་ཆེན་ནས་སྐུ་ཚབ་ད་ལྟ་ཁྲི་ལ་ཡོད་ཟེར་ནས་ཕེབས་ཐུབ་མ་སོང་། རེད་བ། ལི་ཝིན་ད་ཡོད་པ་རེད། དེ་འདྲའི་དུས་སྐབས་སུ་ང་ཚོ་ཚང་མས་གི་བརྒྱུད་བྱས་ནས་མ་འོངས་པ་ལ་ཨ་ནི་དེ་གཙང་མ་ཡོང་ཐུབ་ཡ་དང་དེ་གཅིག་གལ་ཆེ་ཤོས་གཅིག་བྱས། ཨ་ནི་གལ་ཆེ་ཤོས་ཀྱི་ད་TCV་Be United ལབ་ཡ་དེ། ཨ་ནི་Be ལབ་ཡ་དེ་ཡིན་གཅིག་མིན་གཅིག་རྒྱབ་དགོས་དེ་གལ་ཆེན་པོ་ཞིག་རེད་བཞག་ནས་དྲན་གྱི་ཡོད། ཁ་སང་ང་ཚོ་དེ་ག་རེ་ཟེར། དེ་ཡང་ང་ཚོས་རྩེད་མོ་རྩེ་དུས་སྐབས་སུ་ལམ་འགྲོ་རྒྱུག་ཡག་ཆེད་དུ་སོ་ཁ་རྒྱག་ཡ་དེ་ལས་ལུགས་སྲོལ་དེ་ལས་ཡོད་རེད། དེ་དུས་སྐབས་སུ་ད་ལྟ་ཨ་བུ་ཀརྨ་ཨ་མ་རང་དང་ང་གཉིས་ཕ་གིར་ཐུག་དུས་སྐབས་སུ་ཡང་TCV་Be བྱེད་ད་ནི་ཐོབ་ཀྱི་རེད་ཟེར་བ་ནི་ངས་ལབ་དེ་ཁོ་རང་དེ་ག་རང་སོ་ཁ་རྒྱག་དགོས་ཀྱི་དེ་ཉི་མ་མཉམ་དུ་ད་ང་ཚོ་སྤྱི་བཏང་རེད་འདི་རུ་ཆོས་ལེགས་སྐྱེས་རེད་བ། དེ་ཐོབ་བསྡད་ཡ་དེ་ལས་ཡིན་རེད་བ། དེ་འདྲ་རེད། དེ་འདུག་སྐབས་སུ་ཚང་མ་དེ་བྱས། གཉིས་པ་དེ་ལ་ད་ལྟ་ང་ད་རིང་འདིའི་དུས་ཚོད་འདི་ནང་ལ་རྒྱབ་སྐྱོར་བྱེད་མཁན་དཔེ་མང་པོ་ལ་ཤག་དཔལ་འབྱོར་སྒང་ནས་རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། ཡང་སོ་སོ་གཟུགས་པོའི་གི་དུས་ཚོད་བཏང་བྱས་ནས་ཡང་ང་ཚོ་འདིར་ཀོན་སར་བཙུགས་དུས་སྐབས་སུ་དེ་འདྲ་ལ་རྒྱབ་སྐྱོར་བྱེད་མཁན། ཨ་ནི་རྒྱབ་སྐྱོར་བྱེད་སར་ཡང་ཀོན་སར་བཙུགས་ས་ལ་ལྟད་མོ་ལྟ་ག་ཡོང་མཁན་དང་དེ་འདྲ་མང་པོ་སླེབས་སོང་། དེ་ཚོ་འདྲ་ཚང་མ་གཅིག་ང་རང་ཚོ་ཕྲུ་གུ་ཚོ་ལ་རྒྱབ་སྐྱོར་བྱས་ཏེ་གལ་ཆེ་ཤོས་ཅིག་རེད། གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་གཅིག་ད་རེས་ང་ཚོ་ཕྲུ་གུ་ཚོ་ཁོ་རང་ཚོ་སྐྱིད་པོ་ཆགས་བསྡད་ན་དེ་གལ་ཆེ་ཤོས་གཅིག་དེ་ཆགས་བསྡད་ཡོད་རེད་བ། དེ་ཚོ་ག་ལ་ཁོ་རང་ཚོ་ནི་སྐྱིད་པོ་ཅིག་མ་ཆགས། རྩེད་མོ་ཅིག་རྩེ་དགོས་དྲན་ན་དཔལ་འབྱོར་མེད། ཨ་ནི་ཅིག་དགུ་བཅུ་ལ་བཏང་དགོས་དྲན་ན་བཏང་ས་མེད། དེ་འདྲ་ཆགས་སོང་ན་དེར་ང་ཚོ་བློ་ཕམ་པོ་ཅིག་དེ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ང་ཚོ་ད་རིང་རྩེད་མོ་ཞོར་ཐོག་ཏན་ཏན་ཆགས་ཡོད་རེད་དེ། ཡིན་པས་ན་ཕྲུ་གུ་ཚང་མ་བློ་བདེ་པོ་འདྲ་ཅིག་སྒང་ནས་ཆགས་བྱས་ཉི་མ་གཅིག་ང་ཚོ་ཏན་ཏན་རྒྱལ་ཁ་ཐོབ་པ་ཡོད་ཀྱི་རེ་བ་ཡོད་རེད་བ། ཏན་ཏན་འདུག་ད་རེས་དེ་རྣམ་པ་ཚང་མ་ཁོ་འཛོམས་སོང་། ཨ་ནི་རྩེད་དེ་གཙང་མ་བརྒྱབ་སོང་། རྩེད་དེ་གཙང་མ་ཆགས་བསྡད་ཤག་དེ་དཔེ་མ་སྲིད་ཡག་པོ་རེད་ཟེར་ཞུ་ཡ་ཡིན། རྩེད་མོ་རྩེ་མཁན་ཚང་མ་ལ་སེམས་ཤུགས་མ་ཆག་བྱས་ནས་མ་འོངས་པ་ལ་ཡང་ཚང་མས་ཀྱི་ཧུར་ཐག་ཧུར་ཐག་བྱས་བྱས་ནས་རེད་བ། དེ་ཚང་མ་ཡི་རྡོག་རྩ་གཅིག་བྱས་ནས་ཨ་ནི་ང་ཚོ་TCV་ཡུ་ནའི་ཊེཌ་དེ་ང་ཚོ་མཉམ་འཛོམས་ཀྱི་ཐོག་ནས་གཞུག་མ་2026ལོ་ལ་ཀོ་ལི་གྷལ་རེད་དོ། ཀོ་ལི་གྷལ་ལ་འགྲོ་ཐུབ་ཡ་གི་ང་ཚོ་འབད་བརྩོན་ཏན་ཏན་བྱེད་ཐུབ་ཡ་གི་ངས་རེ་བ་ཞུ་གི་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། དམིགས་བསལ་དུ་མང་ཆེ་བ་ཚིག་པ་ཅིག་ཞུ་ས་སོང་། ང་རང་གི་འདི་ཇི་སེམས་ཀྱི་ཚོར་བ་དེ་ཅིག་བཤད་ཉེན་འདུག་ང་སྤུ་གུ་གཉིས་ཁྲིད་ནས་ཉི་མ་10རིང་ག་ཇི་སེམས་ཕ་གིར་བསྡད་འོ། དེ་ནས་ང་སྤུ་གུ་གཉིས་ཁྲིད་ནས་འགྲོ་ཡིན་པ། ད་བིར་མེཆ་དང་པོ་ཅིག་རྩེས་རེད། དེ་ཤོར་སོང་། དེ་གཉིས་པ་དེ་གོལ་10དང་ཀླད་ཀོར་ཆགས་ཡོང་དུས། ད་ང་ཉོབ་ཟེར་ཡ་དེ་ཉོབ་ནས་དེ་ནས་སྤུ་གུ་གཉིས་ཁྲིད་ཚུར་ལོག་རེད། ད་མེག་ལོར་དུ་བ་འཁྱམས་འགྲོ་དུས་ངོ་ཤེས་པ་དྷ་རམ་ས་ལ་སྤུ་གུ་དེ་འདྲ་ཡོད་རེད། ཏུ་ཏུ་ད་ག་ཆེ་རེད་ག་ཆེ་ལ་ད་དེ་ནས་འདི་ཨམ་ཆི་ཉན་འགྲོ་མ་སོང་། ཚུར་ལོག་ཡོད། ཚུར་ལོག་ནས་ཡང་ཉི་མ་ཁ་ཤས་ཅིག་ལ་ཡང་ང་རང་ཕར་འགྲོ་བྱས། ཕར་འགྲོ་མེཆ་ལྟ་ག་འགྲོ་བྱེད་དུས་ཙམ་པ་ལ་ད་རྩེད་མོ་དེ་ཚོ་ཐོབ་ཤོར་ཡོང་གི་རེད་བ། ཐོབ་ཤོར་ཡོང་གི་རེད་དེ་ནས་ང་ད་མེཆ་གཉིས་པ་འདི་སྐབས་སུ། ཧབ་ཊའིམ་བྱས་འདུག་བ། ང་ཚོ་མི་ཚང་མ་འདི་རེད་ཤག་དེ་ནས་ངར་མེ་སྒྱོགས་འགྲོ་བྱས། དེ་ནས་ད་ང་རང་གི་ཆ་བཞག་ཡིན་ད། ད་ཡང་ཕུཊ་བོལ་རྩེ་དུས་པྲེག་ཊིས་བྱེད་ཀྱི་རེད། དེ་ནས་ད་མི་མང་པོ་ཅིག་གི་ཟ་འཐུང་བྱེད་མཁན་མང་པོ་ཡོད། ད་དེ་སྒྲིག་འཛུགས་ལབ་དུས་ཙམ་པ་ལ་རྩེད་མོ་ཅིག་རྩེ་དུས་ཙམ་པ་ལ་ད་ཟླ་བ་གཉིས་གསུམ་ག་ཚོད་ཡིན་ན་བཏུང་མཁན་དེ་འདྲ་ཡོད་ན་ཁོ་སྒྲིག་འཛུགས་ནང་སླེབས་དུས་ཁོ་བཀག་ཐུབ་ན། འདི་ང་ར་ད་ཚོར་བ་སླེབས་སོང་བ། ཡིན་ནའི་ད་ཡག་ག་ཅིག་ལ་ཡག་ག་ལ་ན་ད་ཕ་གིའི་ལྟད་མོ་ལྟ་དེ་དུས་དྷ་རམ་ས་ལ་མི་མང་པོ་འདུག་ཨང་ཀལ་འདུག་ཨན་ཊི་འདུག་ད་མང་པོ་སྐད་རྒྱབ་ཡིན་ན་ང་ལ་སྐད་ཆ་དྲིས་སོང་། ག་ནས་ཡིན་ལབ་སོང་། ང་སྦིར་ནས་ཡིན་ལབ་ཡིན་པ། ད་འདི་གཞུག་གུ་མེཆ་འདུག་བ་ལ་དྷ་རམ་ས་ལ་ད་ཊིམ་གཅིག་རྩེ་གི་འདུག་ཡང་གཞན་པ་ཚོ་དེ་པར་རྙོག་དྲ་མང་པོ་ཆགས། འཁྲུག་པ་འགྲོ་རྒྱབ་ཀྱི་འོག་འགྲོ་འབུད་རྒྱག་བཏང་རེས་རྩེ་མང་པོ་ཆེ་ཟེར་བ། ད་འདི་པར་ལ་ངའི་འགྲམ་གྱི་ཨ་ཅག་དེས་ང་ལ་ག་ལབ་ཟེར་ན། ད་ང་སྦིར་ནས་ཡིན་ལབ་ཟེར་བ། ད་ལོ་སྦིར་དཔེ་ཡག་པོ་རྩེས་སོང་། ད་ལོ་སྦིར་དཔེ་ཡག་པོ་བྱས་སོང་ལབ། སྦིར་ཤོར་སོང་ལབ་ཟེར་བ། ཤོར་ནས་ད་སྦིར་དེ་ད་སྔས་མ་ནས་དེ་སྦིར་ཅིག་ཟིང་ཚོགས་རུ་བཟོས་དེ་འདུག་བ། སྦིར་གོལ་10ཟ་ནའི་ལག་པ་བཏང་མི་འགྲོ་སོང་ལབ། ད་དེ་ང་རང་ཚོ་གཞན་པ་དེ་ཚོ་ད་ཅིག་རྩེད་རྒྱབ་ཡར་འགྲོ་འདྲ་མི་འདྲ་བྱས་སོང་། དེ་གས་ད་ཕྱི་ལོགས་མི་ཁ་ཤས་ཅིག་གིས་ད་སྦིར་གྱི་རྩེད་མོ་ལ་ཐོབ་ཤོར་ཡོང་གི་རེད། ཡིན་ནའི་ད་ང་ཚོ་སྔས་མ་ནས་སྦིར་ལ་ན་ཞེད་སྣང་ཚ་པོ་ཅིག་བརྩིས་བསྡད་དེ་འདི་མེད་པ་བཟོ་ཡ་གི་ལམ་ཁ་ཅིག་ལ་ད་ལྟ་འགྲོ་གི་འདུག་དྲན་གྱི་འདུག་འདི་ཡང་མ་འོངས་པ་ཡང་ང་རང་ཚོ་རྩེད་མོ་རྩེ་མཁན་དེ་ཚོ་མུ་མཐུད་ནས་ཡ་རབས་བཟང་སྤྱོད་འདི་མུ་མཐུད་བྱས་ན་ཡང་ང་ཚོ་འདི་གས་ཡང་ང་ཚོ་ཁྱད་པར་ཅིག་ར་ཆགས་ཀྱི་འདུག་དྲན་སོང་བ། དེ་ནས་འདི་པར་དེ་གཅིག་ཞུ་ཉེ་འདུག་ང་ཚོ་ལ་པེ་ནལ་ཊི་ཅིག་རག་ པེ་ནལ་ཊི་རག་དུས་ང་ཚོ་གོལ་ཀི་པར་གྱིས་པེ་ནལ་ཊི་དེ་བཀག་སོང་། ད་ངས་འདི་མགོ་ནས་མགོ་ནས་རི་ཝར་སི་ནས་མང་པོ་བལྟས་ཡིན། ཁོ་གིས་བཀག་ནས་བོལ་དེ་ཕར་དུ་ང་ཚོ་གི་པི་ལེ་ཡར་དེ་མདུན་ལ་དོན་ངན་ལེན་མ་སོང་། ད་དེ་ཅིག་ཨེག་ཊིབ་མེད་ཅོག་རུ་ཅིག་ད་ཡིན་ན་འདི་ང་ཚོ་ཡར་རྒྱས་བཏང་ཡ་རུ་བ། འདི་བྱས་ནི་ད་ཁ་སང་ནས་ང་ཚོ་GSM་ད་ཚར་རེད། ཚུར་སླེབས་རེད། ས་གནས་འགོ་འཛིན་མཉམ་དུ་གྲོས་བསྡུར་འགྲོ་བྱུང་སོང་། ད་རྩིས་ཁྲ་འདི་རྒྱལ་མཚན་གྱིས་ད་ལྟ་རྩིས་ཁྲ་འདི་འདི་བྱེད་མ་སོང་བ་བྱེད་མ་སོང་བ་ལབ་ནས་ད་འདི་ངས་ལབ་དགོས་བསམ་སོང་ལབ་ནས་ང་སྐད་ཆ་བྱུང་སོང་། གང་ཡིན་ཟེར་ན་ང་ཚོ་པར་གཞིས་ཆགས་ནང་ལ་ཡོད་རེད། ད་དཀྲོག་གཏམ་དྲ་ལམ་བར་ལ་སྐད་ཆ་མང་པོ་བརྗོད་རེད། ད་འདི་རྩིས་ཁྲ་ཡོད་མ་རེད། གཅིག་བྱས་རེད། གཅིག་བྱས་རེད། ད་འདི་རྙོག་དྲ་མང་པོ་ཅིག་ཆགས་བསྡད་འདུག་བ། ད་བར་ལམ་གཅིག་ལ་རིན་རྡོ་རྗེ་དང་ཁོང་ཚོ་ཆེད་དུ་ཚོགས་པ་གསུམ་གྱི་སྐུ་ཚབ་སྐད་བཏང་ནས་སྐད་མ་བཏང་ན་འགྲིག་གོ་རེད། ཡིན་ན་ད་སྐད་བཏང་ཡ་དེ་ཁོ་གཙང་མ་བཟོ་ཡ་རེད་བ། གཙང་མ་བཟོ་ནས་རྩིས་ཁྲ་དེ་ཚོ་བཤད་ཚང་མ་བྱས་སོང་། ད་ལྟ་ང་ལ་GSM་གི་རྩིས་ཁྲ་གི་ཕའིལ་ང་ལ་ཡོད། ད་དེ་ཚོ་ཕལ་ཆེར་ལོ་གསུམ་བཞི་ཅིག་རྩིས་ཁྲ་རག་སོང་། ཡིན་ན་འདི་རང་ཁོ་སང་ཉིན་རྙོག་དྲ་ཁེལ་ཡོད་མ་རེད་བ། ད་ད་ལན་ཡང་རྣམ་པ་ཚོ་གི་འདི་ལས་གཞི་ཅིག་འགན་ལེན་རེད། འདི་བར་ལ་ཐག་གཅོད་མང་པོ་བྱས་ཤག་གཅིག་ཉོ་དགོས་ཡ་འདྲ་བོ་དང་གཅིག་བྱེད་དགོས་ཡ་འདི་ཉོ་དགོས་ཡ་དང་འདི་ག་འདྲས་གར་མོ་གར་བྱེད་དགོས་ན་འདི་འཛིན་སྐྱོང་གི་ཐག་གཅོད་ཆོག་ཐག་གཅོད་ད་དཀའ་ལས་རྒྱག་དགོས་རེད་བ། ཡང་ཁ་ཤས་ཡང་རྩེད་མོ་པི་ལེ་ཡར་ལ་བཀའ་འདྲི་ཞུ་དགོས་ན་བཀའ་འདྲི་ཞུ། ད་ཁོ་འགྲོ་སོང་བཏང་དགོས་འཆར་གཞི་འདི་སྒྲིག་ཡ་ཡོད་རེད་བ། ཡིན་ན་ཚང་མ་ཚར་ཚར་བའི་གཞུག་ལ་ད་འདི་འདི་གམ་འགྲོ་སོང་འདི་གམ་བྱུང་སོང་ལབ་ཡ་འདི་ད་རིང་འདི་བྱེད་པ་འདི་དགའ་བསུ་ཞུ་གི་ཡོད་ཞུ་ཡ་ཡོད་རེད་བ། ཨ་ནི་མ་འོངས་པ་ང་ཚོ་ཡང་འགྲོ་སྟངས་འགྲོ་ལུགས་ཏག་ཏག་ཡོད་པ་བྱས་ཡང་རྩེད་མོ་ཡག་པོ་རྩེ་ནས་ཡང་ཀོ་ཊར་ཕའི་ནལ་སེ་མི་ཕའི་ནལ་དེ་བ་སླེབས་ཐུབ་ན། ང་ཚོ་ཉི་མ་མང་པོ་བསྡད་ན་ཡང་མང་པོ་དེ་བྲོ་བ་ཆེན་པོ་ཆགས་ཡོད་འདུག་ཞུ་ཡ་ད་རེད། ཅེས་སྤུ་གུ་ཡོད་རྒྱུ་མིང་། སྤུ་གུ་ཡོད་རྒྱུ་ཚང་མ་ཡོད་རྒྱུ་ཡིན་ཟེར། ང་རང་ཅེས། ང་རང་དེ་ཅིག་ཟེར་ཀི་པར། Vice captain. ཨོ་ཁེ། ད་ད་ལྟ་སྐད་ཆ་ཞིག་ལབ་ལྷག་འདུག་ཨ་ནི་ང་ཚོ་ཁ་ད་ད་ལྟ་པི་ཤ་ལྷག་མ་ཅིག་ཡོད་ར། པི་ཤ་ལྷག་མ་དེ་ནང་ལོགས་ནས་ལཱསི་པི་ཤ་ལྷག་མ་ཅིག་ཡོད་ར། དེ་ནང་ལོགས་ནས་ང་ཚོ་སྤུ་གུ་དེ་ཚོ་ཨ་ནི་ཁ་རེ་ཉིན་ཅིག་ང་ཚོ་ཕར་ལ་ཡོད་དུས་ག་ལ་ཁ་ལག་དེ་འདྲས་ང་ཚོ་ཊིམ་ཁོ་ར་གི་ཁ་ལག་དེ་འདྲས་ཐེངས་མ་བཏང་ཡ་མང་པོ་ཞེ་དྲག་རག་མ་སོང་ར། ཐེངས་མ་གཅིག་འདྲ་ཞིག་བཏང་ཡ་རག་སོང་ར། དེ་ནས་ཞེ་དྲག་བཏང་ཡ་རག་མ་སོང་། དེ་བྱས་ནས་ཉིན་ཅིག་ཁོང་ཚོ་ད་གཅིག་ག་ལ་ང་ཚོ་ཤོར་རེ་རེ་རེ་ཕྱིར་བ་དེ་ཉོབ་འདུག་དོ་ཉིན་ཅིག་ཞེ་དྲག་ཞེ་དྲག་ཅིག་ཡོད་ར། ཁ་ཤས་ཁ་ཤས་ལོག་འགྲོ་ཡ་འགྲོ་ཡོད་ར། དེ་ཆ་ར་ཉིན་ཅིག་ལོག་འགྲོ་དོ། ཁ་ལ་ད་ཤོར་ཚར་ན་ད་དེ་གི་མ་ར། ཊིམ་པི་ལེ་ཡར་ཁ་ཤས་ལོག་འགྲོ་ར། འོ་དེ་འདྲ་ཆ་བྱས་དེ་ང་ཚོ་ཊིམ་ཁ་ལག་དེ་དམིགས་བསལ་གང་གཅིག་མ་གཏོགས་བཏང་ཡ་རག་མ་སོང་ར། ཨ་ནི་འོ་དེ་བཞིན་ད་ང་ཚོ་སྤུ་གུ་ད་ཚང་མ་ད་ལྟ་ཚུགས་ཡོད་ར། ཁོ་རང་ཚོ་ཉིན་ཅིག་ཁ་ལག་ཅིག་ད་ཁ་ལག་ཟ་ཡ་ནི་རེད། ད་ག་རེ་ཡོད། ལྷོད་ལྷོད་ཕྱིན་བསྡད་ཡ་ནི་རེད། ག་བ་ལ་ཡོད་ནི་རོ། འོ་དེ་འདྲ་འདྲ་ཅིག་ལ་ང་ཚོ་འོ་དེ་སྒང་ལ་པི་ཤ་བ་ཇེཊ་ཅིག་བཟོས་རེད། འོ་དེ་མར་ཕུད་ནས་ཨ་ནི་ལཱསི་ལྷག་མ་དེ་ག་ཚོད་ལྷག་གོ་ལབ་པ་ཡིན་ན་ཨ་ནི་103000་ལྷག་གོ་རེད་ཡ། ད་འོ་དེ་ཨ་ནི་ང་ཚོ་གི་ད་ལྟ་ང་ཚོ་སྡེ་དགེ་ལས་ཁུངས་ཡོད་ར། འོ་དེ་ལ་ཨ་ནི་ང་ཚོ་གི་ཕ་ བཞག་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ང་ཚོ་སུ་གང་ཅིག་ཉར་ཡ་མ་རེད། མེ་ནེ་ཇར་ཉར་ཡ་མ་རེད། ཨེ་ཁའུན་ཊེན་གྱིས་ཉར་གྱི་མ་རེད། རྒྱལ་པོ་ལགས་ཡོད་རེད་བ། རྒྱལ་མཚན་ཁོ་གིས་ཉར་གྱི་མ་རེད། ཊིམ་ཀེབ་ཊེན་དང་ཝའིས་ཀེབ་ཊེན་སུ་གང་ཅིག་ཉར་གྱི་མ་རེད་བ། དངུལ་དེ་དེ་ང་ཚོ་ཕར་ལ་བདེ་སྐྱིད་ལས་ཁུངས་ལ་ཕར་ལ་རྩིས་སྤྲད་ཀྱི་ད་ལྟ་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་དེ་བྱུང་སྤྲད་རག་ས་རེད་རོ། ཕར་བཅོལ་ནས་བཞག་ཡོད་རེད། ད་དེ་བཅོལ་ནས་བཞག་དུས་ག་ལ་ཨ་ནི་མ་འོངས་པ་ད་སུ་སླེབས་པ་ཡིན་ན་མེ་ནེ་ཇར། TCBགི་མེ་ནེ་ཇར་གསར་པ་སུ་སླེབས་པ་ཡིན་ན་རོ། ཁོ་རང་སླེབས་དུས་ག་ལ་ཁོ་མཉམ་དུ་ཡིན་གཅིག་མིན་གཅིག་ཨེ་ཁའུན་ཊེན་གཅིག་དགོས་ཡོད། གལ་ཆེན་པོ་དཔེ་ཆགས་ཀྱི་ཡོད་རེད། ག་ལབ་ན་མེ་ནེ་ཇར་གྱིས་ཨེ་ཁའུན་ཊེན་བྱས་ཏེ་ཡོང་གི་མ་རེད། མེ་ནེ་ཇར་མེ་ནེ་ཇར། ཨེ་ཁའུན་ཊེན་ཨེ་ཁའུན་ཊེན། འོ་དེ་གཉིས་ཡིན་གཅིག་མིན་གཅིག་ཆ་རྐྱེན་དེ་ཚང་དགོས་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཡ། འོ་དེ་འདྲ་ཆ་རྐྱེན་ཚང་བ་བྱས་ཨ་ནི་ཊིམ་ཁྲིད་ནས་འགྲོ་གི་ལབ་པ་ཡིན་ན། ཨ་ནི་ང་ཚོ་སྒང་ནས་ཨ་ནི་ང་ཚོ་སྤུ་གུ་གང་ཚ་གི་སའིན་རྒྱག་ཨ་ནི་སྒང་ནས་འབུམ་1་དང་30,000་དེ་ཨ་ནི་མ་ནེག་སི་TCBGSM་རྩེ་ག་འགྲོ་དུས་ག་ལ་བེད་སྤྱོད་བྱས་ཆེད་དུ་འོ་དེ་ང་ཚོ་པེ་ཤ་གི་པེ་ཤ་ལྷག་མ་དེ་བཞག་ཡོད་ལ། ཡིན་ག་ལ་འདི་སྔོན་དེ་བ་ལ་ང་ཚོ་སྔོན་ངས་ལབ་པ་ནང་བཞིན་པེ་ཤ་ཛི་རོ་ནས་འགོ་བཙུགས་ཡིན། ད་ད་ལོ་ནེག་སི་སུ་སླེབས་པ་ཡིན་ན་ཁོང་ཚོ་ལ་པེ་ཤ་འབུམ་1་དང་30,000་དེ་སི་ཊར་ཊིང་བོལ་ཉོ་ཡ། ཨ་ནི་རེ་ཇི་སི་ཊ੍ރེ་ཤན་བྱེད་ཡ་དེ་ཚོ་ལ་དཀའ་ངལ་ཅི་ཡང་མེད་རྒྱུ་ཅིག་ལམ་སང་ལམ་སང་བྱེད་ཐུབ་ཡ་ཅིག་ཡོད་ར། རེ་ཇི་སི་ཊ੍ރེ་ཤན་ལ་དེ་རྡ་རམ་ས་ལ་རོ་ཡིན་ན་20000་རེད་ར། ཨ་ནི་སེ་ཀུ་རི་ཊི་སྒོར་མོ་7000་སྤྲད་རེད། ད་འོ་དེ་ཚོ་ད་འབུམ་གཅིག་དང་ཕྱེད་ཀ་དེ་ནང་ལྷོད་ལྷོད་བྱས་ནས་རག་འགྲོ། ད་འདི་ལ་དཀའ་ངལ་ཆེ་ཡོད་མ་རེད། ཌྲེ་སི་ཉོ་དགོས་བསམ་ནས་ལམ་སང་རག་ཡ་15000་16་ནང་ལོགས་ལ་ཌྲེ་སི་གཉིས་ཉོ་བ་ཡིན་ན་3000་35་ནང་ལོགས་ལ་ཌྲེ་སི་གཉིས་རག་འགྲོ་ཨ་རམ་བྱས་ནས། ད་དེ་ཚོ་གང་ཟག་ང་ཚོ་གི་དེ་སྔོན་ལ་ང་ཚོ་དེ་དཀའ་ལས་རྒྱག་ཡོད་འདུག་ག་ལ་ཧ་གོ་འདུག་ག་ལ། ད་ང་ཚོ་པེ་ཤ་ལྷག་མ་དེ་བཞག་པ་ཡིན་ན་མ་འོངས་པ་སུ་སླེབས་པ་ཡིན་ན་ཁོང་ཚོ་ལ་ལས་སླ་པོ་ཆགས་འགྲོ། གོམ་པ་རྒྱག་ལས་སླ་པོ་མིན་ཁང་པ་ཅིག་རྒྱག་བཞག་ཡོད་འགྲོ་ཡོད། ཆ་ཡོད་དགོས་འགྲོ་ཅིག་ཆགས་འགྲོ་ར། འོ་དེ་ཕྱིན་ནས་ང་ཚོ་གི་པེ་ཤ་དེ་བཞག་ཡིན་རོ། ཨ་ནི་མ་འོངས་པ་སུ་སླེབས་པ་ཡིན་ན་ཨ་ནི་འོ་དེ་བེད་སྤྱོད་ཡག་པོ་བྱས་ནས་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨོ་ཁེ། ད་འོ་དེ་རེད། ད་རིང་པོ་དཔེ་ཆགས་འགྲོ་འདུག་ད་དེ་ནེག་སི་ཅེབ་ཊར་ཀློ་སི་ཆགས་འགྲོ་གི་རེད་བ། ཡིན་ནའི་ཁྱོད་རང་ཚོ་ལ་ད་ལབ་ཡ་དེ་གལ་ཆེན་པོ་རེད་བ། འོ་དེ་བྱས་ནས་འོ་དེ་འདྲ་རེད་ལབ་ཡ། ད་ང་ཚོ་ཁ་ཚ་གང་གི་དང་ཤོས་འགོ་བཙུགས་དུས་ག་ལ་པེ་ཤ་ཛི་རོ་ནས་འགོ་བཙུགས་འདུག་ད་ད་ནེག་སི་ལོ་སུ་བྱས་པ་ཡིན་ན་དངུལ་ཡོད་རྒྱུ་ཅིག་ཆགས་པ་ཡག་པོ་འདུག་ལས་སླ་པོ་ཆགས་འདུག་ཨ་ནི་ག་རེ་དགོས་ཡིན་ན་ཅིག་ཉོ་དགོས་ཡིན་ན་ཅིག་ག་རེ་ཡིན་ན་ལམ་སང་ཅིག་སྔོན་གྱི་པེ་ཤ་བཞག་རྒྱུ་དེ་བེད་སྤྱོད་བཏང་ཆོག་ཆོག་འགྲོ། འདི་ནེག་སི་ལས་ཀ་ག་རེ་བྱེད་དགོས་བསམ་ནས་ལྷོད་ལྷོད་བྱས་བྱེད་ཡ་ཡོད་ཆགས་འགྲོ་ར། ཨ་ནི་ད་ལྟ་དེ་ང་རང་ཚོ་སི་པོན་སར་ཡོད་ར། སྦྱིན་བདག་ཚང་མ་ལོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ནས་ཞུ་ཡ། ང་ཚོ་ཁ་སང་ལོ་ཊི་རི་དེ་བྱེད་མཁན་ལོ་ཊི་རི་གཏོང་མཁན་མང་པོ་ཅིག་བྱུང་ཡོད་ར། མི་མང་ཆེ་སྙིང་རྗེ་ཞལ་འདེབས་རང་བསམ་ནས་བྱེད་རྒྱུ་ར། ར་ད་ར་ཚུར་ར་དེ་ད་དེ་རླུང་རྟ་ཡོད་མེད་སྐད་ཆ་ར། ཨ་ནི་ཁོ་རང་ཚོ་ཞལ་འདེབས་རང་བསམ་ནས་སྒོར་མོ་ལོ་ཊི་རི་བུག་ལེ་ཊི་རྡོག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 ་སྐོར་གཏོར་བཞག་ཆོག་ཁྲི་གཅིག་ཁྲི་གཅིག་ཁྲི་གཅིག་ཨ་ནི་ཁ་ཤས་ཁྲི་5་གཏོང་མཁན་དེ་འདྲ་བྱུང་ཡོད་རེད། ཨ་མ་ཡི་ག་ཕེ་མི་ལི་ནས་རོ། ཨ་ནི་ཁོ་ཚོ་གང་ཟག་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཊི་ཀེ་ཊི་གཏོང་མཁན་གང་ཟག་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཁྱོད་རང་ཚོ་འོ་དེ་ལྟོ་བྱས་དེ་ང་ཚོ་ལ་ནི་དཔེ་ཁ་ལོ་ད་མ་འོངས་ད་ལྟ་པེ་ཤ་ལྷག་མ་ལྷག་ཡ་ཞིག་ཏོ་དེ་ད་ལྟ་ཡི་པེ་ཤ་ལྷག་དེ་ཡོད། ཁྱོད་རང་ཚོ་ཅི་ཡ་ཅིག་མ་འོངས་པ་ལ་བེད་སྤྱོད་བྱེད་ཐུབ་ཡ་ཅིག་ལོ་དང་པོ་ལ་བེད་སྤྱོད་ཡོང་རྒྱུ་ད་ལོ་གཉིས་པ་དེ་ལ་བེད་སྤྱོད་ཡོང་ཐུབ་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་ཟེར། ཁྱོད་རང་ཚོ་གང་ཟག་གིས་སི་པོན་སར་བྱས་ནས་རོ། ཨ་ནི་མི་མང་རྣམ་པ་སྦྱིན་བདག་རྣམ་པ་གང་བསྡད་མཁན་ཚང་མ་ལོ་ལ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ཊིམ་པི་ལེ་ཡར་གང་ཟག་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཡ། ད་ཚང་མ་ལོ་ཡག་པོ་དཔེ་བྱས་སོང་།